This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་རྒྱལ་ལོ་2145་རབ་བྱུང་17པའི་རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་15དང་གཟའ་ཉི་མ། སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་29ཉིན་གྱི་ལེ་ཚན་ཁག་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་གཏམ་གླེང་གི་ལེ་ཚན་ནང་རྒྱལ་བའི་ཡོངས་འཛིན་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་ཐོག་དྲུག་པ་ཐུབ་བསྟན་ལུང་རྟོགས་རྣམ་རྒྱལ་མཆོག་དམ་པ་དེ་ཉིད་ཀྱི་སྐུ་ཚེའི་མཛད་འཕྲིན་གྱི་སྐོར་ལ་བྲག་གཡབ་སྐྱབས་མགོན་རིན་པོ་ཆེ་མཆོག་ལ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་དང་། དེ་ལས་སྔོན་ལ་ང་ཚོས་ཐེངས་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བསྟན་འཛིན་ནོར་བུས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་ནང་ད་རེས་གཟའ་ཟླ་བའི་ཉིན་གནས་བརྟན་སྡེ་པའི་ལུགས་ཀྱི་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ་དང་མྱ་ངན་ལས་འདས་པ་སངས་རྒྱས་པ་བཅས་ཀྱི་དུས་ཆེན་ཁྱད་པར་ཅན་བུདྡྷ་པུར་ནི་མ་ཞེས་པ་དེ་སྲུང་བརྩི་གནང་ཆེད་དུ། རྒྱ་གར་རྒྱལ་ཡོངས་ཀྱི་ས་གནས་ཁག་ནས་ནང་པ་སངས་རྒྱས་ཀྱི་ཆོས་ཚོགས་དང་དགོན་པ་སོགས་ཀྱི་ཚོགས་སྡེ་ཁག་ནས་དགེ་འདུན་པ་དང་བཙུན་མ་སོགས་10000ལྷག་ཙམ་ཞིག་རྒྱ་གར་རྒྱལ་ས་ལྡི་ལི་གསར་པར་མཉམ་འཛོམས་གནང་སྟེ། དེ་གར་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ལ་ནང་པའི་ཆོས་ཚོགས་ཚོས་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་ཀྱང་འབུལ་བཞེས་གནང་རྒྱུ་དང་། དེ་ཉིན་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་དྲན་སྲུང་བརྩི་ཡང་ཞུས་གནང་གི་ཡོད་པ་རེད། དེ་བཞིན་རྩ་བའི་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ནང་ལ་སྐུ་འཁྲུངས་ནས་ནང་ཆོས་འདི་རྒྱ་གར་ནས་དར་ཁྱབ་བྱུང་ཡོད་པར་བརྟེན། རྒྱ་གར་ཡུ་པི་མངའ་སྡེའི་ནང་རྟེན་གཞི་བྱས་པའི་སཱ་ར་ནཱཐ་བོད་ཀྱི་ཆེས་མཐོའི་ནང་ཆོས་སློབ་གཉེར་ཁང་དང་། གཞན་ཡང་ནང་ཆོས་སློབ་གཉེར་ཁང་ཚོས་ནང་ཆོས་སློབ་གཉེར་གོང་འཕེལ་གཏོང་ཆེད་དུ་ད་རེས་དམིགས་བསལ་སངས་རྒྱས་རྗེས་དྲན་གྱི་དུས་ཆེན་དེའི་སར་རྒྱ་གར་གྱི་སྲིད་བློན་མཆོག་ལ་གཟེངས་རྟགས་ཤིག་ཀྱང་འབུལ་བཞེས་གནང་གི་ཡོད་པ་རེད། གཞན་ཡང་གནས་མཆོག་རྡོ་རྗེ་གདན་སོགས་རྒྱ་གར་ནང་ལ་ཡོད་པའི་ནང་ཆོས་ཚོགས་པ་ཁག་གི་དགེ་འདུན་པ་དང་བཙུན་མ་སོགས་ཁྱོན་ཆེ་འདུ་འཛོམས་གནང་སྟེ། རྒྱལ་ས་ལྡི་ལིའི་གྷན་དྷི་ཨིན་ཌོར་སི་ཊེ་ཌི་ཡམ་ཞེས་པའི་ཚོགས་ཁང་ནང་རྒྱ་གར་ཤེས་རིག་ལྷན་ཁང་གིས་གོ་སྒྲིག་གནང་སྟེ་མཛད་སྒོ་དེ་ལྟར་གནང་གི་ཡོད་པའི་གནས་ཚུལ་འཁོད་འདུག་ཡང་བོད་ཀྱི་བྱིས་པའི་གློག་བརྙན་ཆུ་ལམ་ཆུང་ཆུང་ཞེས་པ་དེ་པེ་ཅིང་གི་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་སྟེང་ལ་ཆེས་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད་པའི་འཁྲབ་གཞུང་རྩེ་གྲས་ཀྱི་བྱ་དགའ་ཐོབ་ཡོད་པ་རེད། དེ་ཡང་པེ་ཅིང་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྐབས་བརྒྱད་པ་སྟེ། སྤྱི་ཟླ་4པའི་ཚེས་15ནས་ཚེས་22ཀྱི་བར་ལ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་ཡོད་པ་དང་། ཐེངས་འདིའི་པེ་ཅིང་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་རྣམ་གྲངས་མང་པོའི་ཁྲོད་དུ་མ་འོངས་པར་དོ་སྣང་བྱེད་པ་དང་། དེ་བཞིན་གློག་བརྙན་འགྲེམས་སྟོན་སྡེ་ཚན་གྱི་ནང་ལ་ཚུད་པའི་གློག་བརྙན་མང་པོའི་གྲས་སུ་ཡོད་པ་རེད། གློག་བརྙན་དེ་ཚོའི་ནང་ལ་བྱང་ཨ་མི་རི་ཀ་དང་ལ་ཏིན་ཨ་མི་རི་ཀ། ཨ་ཧྥེ་རི་ཀ། ཡུ་རོབ། ཨེ་ཤེ་ཡ་སོགས་གླིང་ཕྲན་ཁག་ནས་གློག་བརྙན་མང་པོ་བདམས་ཡོད་པ་དང་། འོས་འདེམས་ནང་ཚུད་པའི་གློག་བརྙན་བརྩམས་ཆོས་ཁྱོན་བསྡོམས་པས་16ཙམ་ཡོད་པ་ལ། ཕྱིའི་རྒྱལ་ཁབ་ཀྱི་ཁོངས་གཏོགས་སུ་གྱུར་པའི་གློག་བརྙན་ཁག་13དང་རྒྱ་ནག་གི་གློག་བརྙན་ཁག་གསུམ་ཡོད་པའི་ཁོངས་སུ་གཅིག་བོད་ཀྱི་གློག་བརྙན་ཆུ་ལམ་ཆུང་ཆུང་དེ་ཡིན་པ་རེད། གོང་དུ་ཞུས་པའི་བུད་མེད་འཁྲབ་ཁྲིད་རྣམ་པའི་གློག་བརྙན་བརྩམས་ཆོས་གསར་པ་ཆུ་ལམ་ཆུང་ཆུང་ཞེས་པར་པེ་ཅིང་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྐབས་བརྒྱད་པའི་ཁྲོད་དུ་ཆེས་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་པའི་འཁྲབ་གཞུང་རྩེ་གྲས་ཀྱི་བྱ་དགའ་ཐོབ་ཡོད་པ་རེད། བོད་ཀྱི་གློག་བརྙན་བརྩམས་ཆོས་གསར་པ་འདིའི་འཁྲབ་ཁྲིད་པ་དེ་ད་ལྟ་ལོ་ན་29ཙམ་ཡིན་པ། ཁོང་གིས་འཁྲབ་ཁྲིད་གནང་པའི་བྱིས་པའི་གློག་བརྙན་ཆུ་ལམ་ཆུང་ཆུང་ཞེས་པ་དེ་ནི་ཁོང་གི་གློག་བརྙན་བརྩམས་ཆོས་ཐོག་མ་དེ་ཡིན་པ་དང་། བྱིས་པའི་འཚོ་བ་དང་སེམས་ཁམས་བརྗོད་བྱ་བྱས་པའི་བོད་ཀྱི་གློག་བརྙན་ཆུ་ལམ་ཆུང་ཆུང་ལ་ད་ལོའི་སྤྱི་ཟླ་2པའི་ཚེས་21གི་ཉིན་འཇར་མ་ནི་འབར་ལིན་གྲོང་ཁྱེར་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་68པའི་མི་རབས་གསར་པའི་གློག་བརྙན་གྱི་ཚན་པའི་ཁོངས་སུ་ཚུད་ཡོད་པ་རེད། ཆུ་ལམ་ཆུང་ཆུང་ནི་སྐུ་ཞབས་ཚེ་རིང་དོན་གྲུབ་ལགས་ཀྱི་སྒྲུང་ཐུང་ཞིག་འཁྲབ་གཞུང་དུ་བསྒྱུར་བ་དང་། གཙོ་བོའི་འཁྲབ་ཁྲིད་པ་དབང་གྲགས་ལགས་ཀྱིས་མཚོན་པའི་བོད་ཁུལ་གྱི་ན་ཆུང་བྱིས་པའི་འཚོ་བ་དང་སེམས་ཁམས་བརྗོད་པའི་སྒྲུང་གཏམ་ཞིག་ཡིན་པའི་སོགས་ཀྱི་གནས་ཚུལ་ཐོན་འདུག་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སྤྱི་ཟླ་4པའི་ཚེས་27གྱི་ཉིན་བཞུགས་སྒར་དུ་བཀའ་ཤག་གི་ཚོགས་ཁང་ནང་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་དང་། དུས་ཡུན་རིང་པོའི་རིང་ལ་བོད་དོན་ཐོག་ལ་ རྒྱབ་སྐྱོར་ཤུགས་ཆེ་གནང་མཁན་སྐུ་ཞབས་མའི་ཁལ་ཌན་བྷི་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། སྐུ་ཞབས་མའི་ཁལ་ཌན་བྷི་མཆོག་ནི་ཨོ་སི་ཁྲེ་ལི་ཡའི་ཝིག་ཊོ་རི་ཡ་མངའ་ཁུལ་གྱི་མེལ་བོན་མཚོ་གྲུ་བབས་ཚུགས་མངའ་ཁུལ་གྱི་གྲོས་ཚོགས་ཀྱི་འཐུས་མི་ཡིན་པ་རེད། དེ་བཞིན་ཁོང་ཁ་ན་ཌའི་གྲོས་ཚོགས་འོག་མའི་རྒྱུན་ལས་ཚོགས་ཆུང་གི་རྒྱལ་སྤྱིའི་ལས་དོན་དང་འཕེལ་རྒྱས་ཚོགས་ཆུང་ཐོག་ལ་བོད་དོན་སྐོར་གྱི་ཉན་ཞིབ་ཞིག་ཀྱང་གནང་ཡོད་པའི་ནང་། སྐབས་དེར་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཀྱང་བརྙན་འཕྲིན་བརྒྱུད་དེ་ཁ་ན་ཌའི་གྲོས་ཚོགས་འཐུས་མི་རྣམ་པར་བོད་ནང་རང་ལུས་མེར་སྲེག་གི་གནད་དོན་དང་། དེ་བཞིན་བླ་རུང་སྒར་དང་ཡ་ཆེན་སྒར་གཏོར་བཤིག་གི་གནད་དོན། དེ་མིན་བོད་ནང་བོད་ཀྱི་སྐད་ཡིག་ཉམས་ཆག་འགྲོ་བཞིན་པའི་གནས་སྟངས་སྐོར་རྒྱ་ནག་གཞུང་ལ་ཞུ་སྐུལ་གནང་བའི་རྐྱེན་གྱིས། བཙོན་འཇུག་བྱེད་བཞིན་པའི་བཀྲ་ཤིས་དབང་འདུས་ལགས་ཀྱི་གནད་དོན་ཡང་གསལ་སྟོན་གནང་ཡོད་པའི་ཁར། དམིགས་བསལ་རྒྱ་ནག་གཞུང་གིས་དེང་སྐབས་བོད་ནང་འཕེལ་རྒྱས་འཛུགས་སྐྲུན་གྱི་ལས་གཞི་མི་ཉུང་བ་ཞིག་སྤེལ་ནས། བོད་མིའི་ཆོས་དང་རིག་གཞུང་ཁོར་ཡུག་བཅས་ལ་གནོད་སྐྱོན་ཚབས་ཆེ་ཕོག་བཞིན་པའི་གནས་སྟངས་ངོ་སྤྲོད་གནང་སྟེ། གནས་སྟངས་དེ་དག་སེལ་ཐབས་སུ་ཁ་ན་ཌའི་གཞུང་མང་གཉིས་ནས་རོགས་རམ་གནང་རྒྱུའི་འབོད་སྐུལ་ཡང་ཞུས་གནང་ཡོད་པ་སོགས་ཀྱི་གནས་ཚུལ་ཐོན་འདུག། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་སྐུ་ཚབ་དོན་གཅོད་ཚོགས་པ་ཞིག་ད་རེས་བང་ལ་དེ་ཤི་ནང་གཟའ་སྤེན་པའི་ཉིན་ཆེད་ཕེབས་ཀྱིས་འབར་མའི་ནང་དྲག་ཟིང་གི་རྐྱེན་པས་བང་ལ་དེ་ཤི་ནང་ལ་སྐྱབས་བཅོལ་དུ་སླེབས་པའི་རོ་ཧིན་གྱའི་ཁ་ཆེའི་མི་རིགས་700,000ལྷག་ཙམ་ཡོད་པ་ཁོང་ཚོའི་གནས་སྟངས་སྐོར་ལ་ཐུག་འཕྲད་དང་གཟིགས་སྐོར་གནང་བར་ད་རེས་ཐེངས་དང་པོ་ཕེབས་ཡོད་པ་རེད། ཁོང་རྣམ་པས་དེ་གར་གཟའ་ཟླ་བའི་ཉིན་བང་ལ་དེ་ཤི་ནང་ལ་སྐྱབས་བཅོལ་དུ་སླེབས་པའི་རོ་ཧིན་གྱའི་ཁ་ཆེའི་སྐྱབས་བཅོལ་མི་རིགས་དེ་ཚོ་དང་ཞིབ་གནས་དྲི་ཞིབ་གནང་རྒྱུ་དང་། དེ་རྗེས་རྒྱལ་ཚོགས་ཀྱི་དོན་གཅོད་ཚོགས་པ་དེ་འབར་མའི་ནང་ལ་ཆེད་བསྐྱོད་གནང་སྟེ། དེ་གར་བཀའ་བསྡུར་གནང་འཆར་ཡོད་པ་སོགས་ཀྱི་གནས་ཚུལ་འཁོད་འདུག། གསར་འགྱུར་སྙན་སྒྲོན་ཁག་ཞུས་ཟིན་པ་ཡིན། གཤམ་ལ་ང་ཚོའི་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ད་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་ཐོག་གོང་མ་ཐུབ་བསྟན་ལུང་རྟོགས་རྣམ་རྒྱལ་འཕྲིན་ལས་མཆོག་དང་ཨ་ནི་བྲག་སྐྱབས་མགོན་རིན་པོ་ཆེའི་དབར་ཨ་ནི་ཕན་ཚུན་ཐུག་འཕྲད་ག་འདྲ་བྱུང་ཡོད་མེད་དང་། འདི་འདྲའི་གི་གནས་ཚུལ་སྐོར་ལ་ཨ་ནི་ང་ཚོས་འཇར་མ་ནང་བཞུགས་པའི་བྲག་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཞལ་པར་ཐོག་བཀའ་འདྲི་ཞུས་ནས་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུ་གི་ཡིན། ཨ་ནི་བྲག་རིན་པོ་ཆེ་ནས་དེ་རིང་ང་ཚོའི་ལེ་ཚན་དེ་གནས་འདྲི་ཞུ་ཡས་ཀྱི་དུས་ཚོད་བཏོན་གནང་བ་དེ་ཐུགས་རྗེ་གནང་ཞུ་རྒྱུ་དང་། ཨ་ནི་ཐོག་མ་དེ་བྲག་སྐྱབས་མགོན་རིན་པོ་ཆེའི་སྐུ་ཚེའི་ལོ་རྒྱུས་ཅིག་སྙན་སྒྲོན་ཞུས་པ་ཡིན་ན། ཨ་ནི་ད་ལྟའི་གི་བྲག་རིན་པོ་ཆེ་དེ་སྐུ་ཐོག་དགུ་པ་ཆགས་ཀྱི་ཡོད་པ་དང་། ཨ་ནི་1953ལོར་འབྲས་སྤུངས་དགོན་པར་ཆོས་ཞུགས་གནང་བ་དང་། 1959ལོར་ཨ་ནི་རྒྱལ་བ་རིན་པོ་ཆེའི་ལྷན་རྒྱས་ཨ་ནི་རྒྱ་གར་དུ་བཙན་བྱོལ་དུ་ཕེབས་པ་དང་། ཨ་ནི་བཙན་བྱོལ་ནང་ཕེབས་པའི་རྗེས་ལ་ཨ་ནི་༸གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ཨ་ནི་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་རེད། དེ་ག་ནང་བཞིན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་གསུང་ཆོས་དང་བཀའ་དབང་དང་དེ་འདྲའི་མང་པོ་ཅིག་ཞུ་ཡའི་གོ་སྐབས་བྱུང་གནང་ཡོད་པ་དང་། ཨ་ནི་དེ་ནས་ཨ་ནི་རིན་པོ་ཆེ་མཆོག་དེའི་རྗེས་ལ་ཨ་ནི་བཙན་བྱོལ་བོད་གཞུང་གི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཨ་ནི་སྒྲ་སྒྱུར་སྡེ་ཚན་གྱི་འགན་འཛིན་དུ་བསྐོ་བཞག་གིས་ད་ཕྱག་ལས་གནང་བ་དང་། དེ་ནས་ཨ་ནི་1964ལོར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཡོད་པའི་བོད་ཁང་གི་འགན་འཛིན་དུ་བསྐོ་བཞག་དང་། ཨ་ནི་1966ནས་ཨ་ནི་2004བར་ཨ་ནི་འཇར་མ་ནི་ནང་ཡོད་པའི་བོན་ཡུ་ནི་ཝར་སི་ཊི་གཙུག་ལག་སློབ་གཉེར་ཁང་ནང་ཨ་ནི་བོད་རིག་པའི་གི་ད་ཞིབ་འཇུག་དང་སློབ་ཁྲིད་གནང་ཡ་གི་ད་མཛད་འགན་བཞེས་གནང་འདུག། དེ་ནས་ཨ་ནི་1994ལོར་ཨ་ནི་འཇར་མ་ནི་ནང་ཡོད་པའི་ད་བོད་ཁང་དེ་དབུ་འཛུགས་གནང་བ་དང་། བོད་ཁང་དེ་གི་ཨ་ནི་ད་ལྟའི་ཆ་ལ་ད་ཅིག་ལོ་རེའི་ནང་ཨ་ནི་ནང་ཆོས་ངོ་སྤྲོད་རེད། ཨ་ནི་བོད་ཀྱི་རིག་གཞུང་དང་སྐད་ཡིག་དང་དེ་འདྲའི་ཐོག་ལ་ད་ཅིག་ལས་རིམ་འདྲ་མི་འདྲ་ད་300ལྷག་ཨ་ནི་གོ་སྒྲིག་གནང་གི་ཡོད་པ་རེད་འདུག། ཨ་ནི་རིན་པོ་ཆེ་མཆོག་2004ལོར་བོན་གཙུག་ལག་སློབ་གཉེར་ཁང་ནང་སློབ་ཁྲིད་དང་ཨ་ནི་ཞིབ་འཇུག་གི་ཕྱག་ལས་དེ་མཚམས་འཇོག་གནང་བའི་རྗེས་ལ་ཨ་ནི་རིན་པོ་ཆེ་གིས་ཆོས་ཚོགས་འདྲ་མིན་ཡོད་པའི་ད་ཅིག་འཛམ་གླིང་གི་ད་ཆོས་ཚོགས་མང་པོ་ཅིག་ལ་ཨ་ནི་གསུང་ཆོས་གནང་མུས་ཡིན་པ་དང་། བར་སྐབས་གཅིག་ནས་ཨ་ནི་རིན་པོ་ཆེ་མཆོག་གིས་ད་འཇར་མ་ནི་ནང་ཡོད་པའི་བྲག་གཡབ་ཚོགས་པ་བརྒྱུད་ནས་ཨ་ནི་བོད་ནང་ཨ་ནི་བྲག་གཡབ་ས་ཁུལ་དུ་འབྲོག་པ་ཚོའི་ནམ་རྒྱུན་གྱི་བུ་ཕྲུག་ཚོའི་ཆེད་ལ་ཨ་ནི་སློབ་གྲྭ་གཉིས་དང་། ཨ་ནི་དེ་ག་ནང་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་གསོ་བ་རིག་པའི་གི་སློབ་གྲྭ་ཞིག་དང་། དེ་མིན་གྱི་ཡང་ལག་ཤེས་སློབ་གྲྭ་ཅིག་ཀྱང་གསར་འཛུགས་གནང་བའི་གི་ད་དེ་འདྲའི་ལོ་རྒྱུས་འདུག། ད་ཅིག་ད་ལྟའི་ཆ་ལ་རིན་པོ་ཆེ་མཆོག་ཨ་ནི་སྐུ་ཟླའི་ལྷན་འཇར་མ་ནི་ནང་བཞུགས་པ་དང་། ཨ་ནི་རིན་པོ་ཆེ་མཆོག་ལ་སྲས་ཅིག་དང་སྲས་མོ་ཅིག་ཡོད་པ་རེད་འདུག། ད་ལྟ་ད་ཅིག་གི་བྲག་གཡབ་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་ཚེའི་ལོ་རྒྱུས་ཞུས་ན་རེད། ད་ལོ་རྒྱུས་སྙིང་བསྡུས་ཅིག་སྙན་སྒྲོན་ཞུས་པའི་རྗེས་ལ་ད་ཨ་ནི་སྐྱབས་རྗེ་ ཡོངས་འཛིན་གླིང་རིན་པོ་ཆེ་སྐུ་ཐོག་གོང་མ་ཐུབ་བསྟན་ལུང་རྟོགས་རྣམ་རྒྱལ་འཕྲིན་ལས་མཆོག་སྐུ་ཐོག་དྲུག་པ་དེ་ཆགས་ཡོད་པ་དང་། ཨ་ནི་ད་དྲ་རྒྱའི་ནང་གསལ་བ་བྱས་ན་ཨ་ནི་སྐྱབས་རྗེ་རིན་པོ་ཆེ་མཆོག་ད་དུས་རབས་20པའི་ནང་ད་བོད་ཀྱི་ཆོས་བརྒྱུད་ཀྱི་ད་བླ་ཆེན་ད་གཙོ་བོའི་གྲས་ཤིག་ཆགས་ཡོད་པའི་སྐོར་བཀོད་བཞག་ཨ་ནི་སྐྱབས་རྗེ་སྐུ་ཐོག་གོང་མའི་གི་ད་སློབ་མའི་ནང་ལ་ད་ཅིག་ཆོས་བརྒྱུད་རིས་མེད་ཀྱི་སློབ་མ་མང་པོ་ཞིག་ཡོད་པ་དང་། ཨ་ནི་སྐྱབས་རྗེ་རིན་པོ་ཆེ་ནང་དོན་རིག་པའི་ཐོག་ཅིག་ཞེ་པོ་ཅིག་ད་ཅིག་ཧ་ཅང་གི་ད་ཟབ་ཅིང་མཁྱེན་རྒྱ་ཡོད་པ་མ་ཟད། ཨ་ནི་རྩོམ་འབྲི་གནང་རྒྱུ་རེད། སྙན་ངག་རེད། དེ་འདྲའི་ཐོག་ལ་ཡང་ཅིག་ཧ་ཅང་གི་མཁས་པ་ཡོད་པའི་སྐོར་ཅིག་བཀོད་བཞག་ཨ་ནི་1965ལོ་ལ་ཨ་ནི་སྐྱབས་རྗེ་སྐུ་ཐོག་གོང་མ་ཨ་ནི་དགའ་ལྡན་ཁྲི་པར་ཨ་ནི་བསྐོ་བཞག་བྱུང་བ་དང་། ཨ་ནི་དགའ་ལྡན་ཁྲི་པ་དེ་ད་97པ་དེ་ཆགས་ཡོད་པ་འདྲ། ཨ་ནི་དེ་ཨ་ནི་སྐྱབས་རྗེ་རིན་པོ་ཆེ་དགོངས་པ་མ་རྫོགས་བར་དུ་ཨ་ནི་ཐུགས་འགན་དེ་བཞེས་བཞག་ཨ་ནི་སྐྱབས་རྗེ་རིན་པོ་ཆེ་འཁྲུངས་ལོ་དེ་1903དང་། ཨ་ནི་འཁྲུངས་ཡུལ་དེ་ཨ་ནི་བོད་ཀྱི་རྒྱལ་ས་ལྷ་སའི་ཉེ་ཁུལ་སྐྱིད་ཤོད་ཞུ་ཡས་ཅིག་ལ་འཁྲུངས་ཡོད་པ་དང་། ཨ་ནི་རིན་པོ་ཆེ་མཆོག་ནི་ལོ་ངོ་12འབྲས་སྤུངས་བློ་གསལ་གླིང་དགོན་པའི་ནང་ཕྱག་དཔེ་གསན་བཞེས་གནང་བའི་རྗེས་ལ་ཨ་ནི་དགེ་བཤེས་ལྷ་རམས་པའི་གི་ཕྱག་འཁྱེར་དེ་ཐོབ་གནང་ནས། ཨ་ནི་སྐབས་དེ་ལ་རིན་པོ་ཆེ་མཆོག་ཨ་ནི་དགུང་གྲངས་21ལ་ཕེབས་མེད་པ་རེད་འདུག་ཨ་ནི་རིན་པོ་ཆེ་མཆོག་གིས་རྒྱུད་སྟོད་གྲྭ་ཚང་གི་དགེ་བསྐོས་དང་མཁན་པོ་གནང་བ་དང་། ཨ་ནི་དེ་རྗེས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡོངས་འཛིན་གྱི་མཚན་འགན་དེ་བཞེས་འདུག་ཨ་ནི་1959ལོར་བོད་རྒྱ་ནག་གིས་བཙན་འཛུལ་བྱས་པའི་རྗེས་ལ་རིན་པོ་ཆེ་མཆོག་རྒྱ་གར་དུ་ཆིབས་བསྒྱུར་གནང་བ་དང་། ཨ་ནི་རིན་པོ་ཆེ་མཆོག་གིས་ཨ་ནི་བོད་དང་རྒྱ་གར་དང་ཡུ་རོབ་དང་བྱང་ཨ་མི་རི་ཀའི་ནང་ད་གསུང་ཆོས་དང་བཀའ་དབང་དེ་འདྲ་མང་པོ་ཅིག་གནང་ཤག་ཨ་ནི་རིན་པོ་ཆེ་མཆོག་དགུང་གྲངས་81ལ་ཕེབས་པའི་སྐབས་ལ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་རྣམ་པ་བྱུང་བ་དང་། ཨ་ནི་སྐབས་དེར་ཨ་ནི་ཉིན་གྲངས་13རིང་ཐུགས་དམ་ལ་བཞུགས་པའི་དེ་འདྲའི་གི་གནས་ཚུལ་ཞིག་བཀོད་ཤག་ཨ་ནི་རིན་པོ་ཆེ་མཆོག་གིས་ད་ཅིག་དེ་སྔོན་གྱི་སྐུ་སྐྱེ་དེ་ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་དང་12 13དང་14བཅས་པ་རྒྱལ་བ་རིམ་བྱོན་སྐུ་ཐོག་བཞིའི་རིང་ལ་ཡོངས་འཛིན་གྱི་མཚན་འགན་དེ་བཞེས་འདུག་དེ་ནས་ཨ་ནི་ཡང་ལོ་རྒྱུས་ནང་གསལ་བ་བྱས་ན་ཨ་ནི་རིན་པོ་ཆེ་སྐུ་གོང་མ་གསུམ་གྱིས་དགའ་ལྡན་ཁྲི་པའི་གི་ཡང་མཚན་འགན་བཞེས་པ་དེ་འདྲའི་གི་འདུག་ཨ་ནི་རིན་པོ་ཆེ་གིས་ད་ཅིག་བོད་ནང་ཨ་ནི་དགོན་པ་དེ་འདྲ་མང་པོ་ཞིག་དང་། ཨ་ནི་སློབ་མ་ཡང་བོད་ཀྱི་ས་ཕྱོགས་མང་དག་ཅིག་ལ་ཡོད་པའི་གི་འདྲའི་གནས་ཚུལ་བཀོད་ཤག་ཨ་ནི་ད་ལྟའི་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་ཐོག་བདུན་པ་དེ་ཨ་ནི་རྒྱ་གར་ནང་1985ལ་འཁྲུངས་པ་དང་། ད་ལྟ་ད་ཅིག་མཛད་འཕྲིན་རྒྱས་དང་རྒྱས་བཞིན་པ་རེད། ཨ་ནི་ད་ཅིག་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་སྐུ་ཐོག་གོང་མའི་གི་ད་ལོ་རྒྱུས་སྙིང་བསྡུས་ཅིག་ཞུས་པ་དང་སྦྲགས། ད་ད་རེས་ཨ་ནི་དོལ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཐོག་མར་དེ་དོལ་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་སྐྱབས་རྗེ་སྐུ་ཐོག་གོང་མ་རྣམ་པ་གཉིས་བར་ད་ཐུག་འཕྲད་དེ་1953དུ་བ་བྱུང་ཡོད་པ་རེད། ད་དེ་དང་པོ་འགོ་བཙུགས་སྟངས་དེ་ག་འདྲ་རེ་བྱུང་ན་དེའི་སྐོར་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། ད་དེའི་འགོ་བཙུགས་སྟངས་ཞུས་པ་ཡིན་ན། ད་ལྟ་ང་ཚོའི་དྲ་ཡག་གི་ད་ཕྱག་མཛོད་ཟེར་རེད་ཡིན་རྒྱུ། ཡིན་ན་དེ་ང་ཚོའི་ཟེར་ཡག་ལ་སྤྱི་མཛོད་ཟེར། ཐ་སྙད་ལ་སྤྱི་མཛོད་ལྟ་བུ། དྲ་ཡག་སྤྱི་མཛོད་ཁ་འགོ་རིན་པོ་ཆེ་ཞུ་ན་ར་སྟོད་ཀྱི་བླ་མ་ཅིག་ཡོད་རེད། ཁོང་ཕྱག་དཔེ་དང་ཅི་དང་དཔེ་སྐུ་ཡོན་ཆེན་པོ་ཅིག་སྔས་མ་གྲྭ་ས་ཞུ་ཡན་མཇལ་དུས་སྒང་ལ་ཡང་སྐྱབས་རྗེ་གླིང་རིན་པོ་ཆེ་དང་ཕར་ཚུར་ཐུགས་འདྲིས་ཟབ་པོ་བྱས་ཐུགས་སྣང་གཤིན་པོ་རེད་ཤག་དེ་འདྲ་ཡིན་དུས་ཁ་འགོ་རིན་པོ་ཆེ་མར་ཕ་ཡུལ་ལ་ཕེབས་ནས་གྲྭ་ཡག་མར་ཕེབས་ཚར་ནས་གྲྭ་ཡག་སྤྱི་མཛོད་གནང་། གྲྭ་ཡག་སྤྱི་མཛོད་གནང་པའི་སྐབས་དེ་ཡང་ང་ཡང་གྲྭ་སར་འགྲོ་རྒྱུ་གཏན་འཁེལ་དེ་འདྲ་བྱས་པ་ཡིན་ཙང་། གྲྭ་སར་སླེབས་སོང་ན་ཨ་ནི་ངེས་པར་དུ་དཔེ་སྐྱབས་རྗེ་གླིང་རིན་པོ་ཆེ་ལ་ཡང་འབྲེལ་བ་དཔེ་དང་པོ་ཞུ་དགོས་པ་དང་། སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མདུན་ནས་དགེ་ཚུལ་སྒྲུབ་པའི་ཚུལ་བྱེད་དགོས་པ་དང་། འོ་དེ་གའི་ཚང་མ་རིན་པོ་ཆེ་ཁོ་རང་གིས་སྐྱབས་རྗེ་གླིང་རིན་པོ་ཆེ་ལ་ཡང་ནང་དོན་སྙན་སེང་རབ་ཅིག་ཞུས་གནང་ཡོད་རེད་ལ། མ་ཟད་པའི་དེ་ནས་གྲྭ་བླ་བྲང་གི་ལས་བྱེད་གཞན་དག་ཚོ་ལ་དཀའ་ངལ་དེ་ནས་གནང་དེ་འདྲ་བྱས་པ་ཡིན་ཙང་། ང་ལྷ་སར་འབྱོར་ཚར་ནས་ད་དུས་ཚོད་ལ་ཡག་པོ་གང་དྲན་མི་འདུག་མ་གཏོགས་དཔེ་གང་མགྱོགས་མགྱོགས་རུ་ཅིག་ལ་ཡ་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མཇལ་ཁ་བྱས་ཁོ་ཚོས་གྲ་སྒྲིག་བྱས་བྱས། འོ་དེ་དེ་དུས་མཇལ་བ་དེ་ད་དང་པོ་དེ་རེད། ང་ཚོའི་བར་སུ་འབྲེལ་བ་བྱུང་སྟངས་དང་པོ་དུ་བྱུང་བ་རེད། ལགས་སེ། ཨ་ནི་ད་ཅིག་དེ་ནས་ཨ་ནི་1954ལོ་ལ་ཨ་ནི་རིན་པོ་ཆེ་སྐྱབས་རྗེ་སྐུ་གོང་མའི་མདུན་ནས་ད་ཅིག་གསུང་ཆོས་དང་དེ་འདྲས་ཁ་ཤས་ཤིག་ཐོབ་ཡོད། ད་གཙོ་བོ་ད་འཇིགས་བྱེད་དཔའ་གཅིག་དང་དེ་འདྲས་ཀྱི་ད་བཀའ་དབང་ཅིག་ཐོབ་ཡོད། ད་དེའི་སྐོར་ག་འདྲ་རེད་ཞུས་ན། ལགས། ད་དེ་སྐྱབས་རྗེ་གླིང་རིན་པོ་ཆེ་གིས་སྔས་མ་ང་ཚོའི་ད་བོད་ཀྱི་ལྷ་སར་ཡོད་པའི་སྐབས་དེ་55གྲངས་ནང་གི་སྐད་ཆ་རེད། དེ་ཡིན་དུས་དེའི་རིང་དེ་ལ་ཡ་ཨ་ནི་འཇིགས་བྱེད་ཀྱི་བཀའ་དབང་། དབང་ཆེན་གྲས་ནས་འཇིགས་བྱེད་ཀྱི་བཀའ་དབང་ཙམ་མ་གཏོགས་པའི་ གཞན་དག་རྒྱ་ཆེ་ཞིག་མང་ཚོགས་དེ་འདྲ་གནང་བ་རུ་གལ་བྱུང་མ་སོང་། ད་ཡིན་ན་ཅིག་བཀའ་ཁྲིད་དང་ལྗགས་ལུང་རིགས་ལ་དེ་འདྲ་འབོར་ཆེན་པོ་ཞིག་གནང་བ་རེད། དེ་འདྲ་ཡིན་དུས་ག་ལ་དབང་ཆེན་གྲས་དེ་ང་ཕལ་ཆེར་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མདུན་ནས་འཇིགས་བྱེད་བཀའ་དབང་ཞིག་མ་གཏོགས་དེ་ཐོབ་མ་སོང་། དེའི་བར་དུ་ཕལ་ཆེར་དེ་50་50་དེ་བར་ལ་རེད་བསམ་གི། ད་དུས་ཚོད་དེ་གི་ངས་གཅིག་དང་གཉིས་ཀྱི་ད་ལོ་མང་པོ་ཕྱིན་པ་རེད་ལ་ངའི་དྲན་པ་དེ་བརྟན་པོ་ཞེ་དྲག་མེད་ཙང་གསལ་པོ་ཞེ་དྲག་ཞུ་ཡ་མི་འདུག་ཡིན་ནའི་ཕལ་ཆེར་50་54་ཞིག་དེ་བར་ཕྱིན་པ་ཡོད། དེ་བྱས་ནས་ཕ་གི་ཐེངས་མ་གཅིག་ལ་ཡ་ཨ་ནི་ལྷ་ས་རང་ལ་ཡ་མང་ཚོགས་ཐོག་ཏུ་གསུང་ཆོས་གནང་ཡ་ཅིག་འཇིགས་བྱེད་ཀྱི་བཀའ་དབང་དང་བཀའ་ཁྲིད་ཅིག་འདུག་སེ་གནང་གི་དེ་ཡིན་ཙང་དེ་དུས་འདུག་སེ་བཅར་བྱས་འདུག་ཞུ་དེ་ཆོས་འབྲེལ་རེད་མ་སོང་ན་ད་དེ་སྔ་དེ་ལ་བའི་དགེ་ཚུལ་སྒྲུབ་བྱས་ཏེ་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མདུན་ཞུས་རེད་མ་གཏོགས་གཞན་བཀའ་དབང་ཞུ་ཡ་དེ་ཕལ་ཆེར་ད་དེ་དུས་དང་པོ་དེ་ཡིན་པ་ཡོད། དེ་ནས་བཟུང་སྟེ་རིམ་པས་རིམ་པས་དེ་ནི་ཅིག་དུས་ནས་དུས་སུ་ལ་ཡ་ཅིག་ག་ཞུ་རེད། རྗེས་གནང་སོགས་དེ་འདྲའི་གྲལ་ཁྲིམས་ནང་དུ་གཙོ་ཆེ་ཤོས་དེ་ནི་ཨ་ཁུ་ཤེས་རབ་རྒྱ་མཚོའི་གསུང་གི་ཐོག་ནས་གསང་བདེ་འཇིགས་གསུམ་བསྐྱེད་རྫོགས་དེ་ཉམས་ཁྲིད་དེ་ཉི་མ་ལྔ་ཙམ་ལྔ་ཙམ་ལྔ་ཙམ་བྱས་ཀྱི་ཉི་མ་15་ཙམ་ཅིག་ཡིན་པ་ཡོད། འོ་དེ་འདྲ་ཅིག་བཞི་སྡེ་གྲྭ་ཚང་ལ་ལྷ་ས་ལ་གླིང་ཁ་བཞི་ཟེར་མཁན་དང་གླིང་ཁ་དྲུག་ཟེར་དེ་འདྲ་ཡོད་རེད། དེ་འདྲ་ཡིན་དེ་ཁོངས་ལ་བཞི་སྡེ་གྲྭ་ཚང་ཁོངས་ལ་ཡ་ཁང་པ་གཡར་བྱས་འོ་དེ་ལྟ་བ་གསུང་ཆོས་མང་ཆེ་བ་དེ་གནང་བར་དེ་ཡིན་དུས་འོ་དེ་དུས་གསང་བདེ་འཇིགས་གསུམ་བསྐྱེད་རྫོགས་དེ་ཡི་དེ་བཞི་སྡེ་ལ་ཐོབ་བྱས་དེ་འདྲ་བྱུང་སོང་། དེ་ནས་ནོར་བུ་གླིང་ཁ་རང་ལ་ཡ་མི་གི་དེ་དུས་བླ་བྲང་རྙིང་པ་ཡོད། བླ་བྲང་རྙིང་པའི་ནང་ལོགས་ལ་ཡ་གསུང་ཆོས་རོ་ཏོག་ཙམ་གནང་བ་རེད་ལ། དེ་ནས་གཞུག་མ་ཡང་བླ་བྲང་ཕར་སྤོ་གནང་བྱས་ཞབས་བརྟན་ལྷ་ཁང་ཟེར་གཞུང་གི་ཁང་པ་ཆེན་པོ་ཞིག་འདུག་དེའི་ཐོག་ལ་བཞུགས་གདན་འཇགས་བྱས་ནས་ཐོག་ཁའི་གཟིམ་ཆུང་ཚོམས་ཆེན་ནང་ལོགས་ལ་གསུང་ཆོས་ཏོག་ཞུས་པ་རེད་ལ། ཡང་མི་གི་ཤོད་ལ་པའི་འདུ་ཁང་བཟོ་འདྲ་ཅིག་དགའ་རོགས་ཆེན་པོ་ཞིག་འདུག་ད་མི་རབས་ག་ཚོད་ཡིན་ན་པའི་100་200་ཤོང་མེད་འགྲོ། དེ་འདྲ་བྱས་དེའི་ནང་ལོགས་ལ་ཡང་དེ་ཨ་ཁུ་ཤེས་རབ་རྒྱ་མཚོ་གསུང་འབུམ་ལྗགས་ལུང་དང་ར་པོད་དང་དཔལ་པོད་ཟེར་དེ་འདྲ་གི་དེ་ཚོ་ལྗགས་ལུང་དང་ཕྱག་བྱས་བྱས་འདུག་ཞུས་པ་རེད། ད་དེ་གི་དཔེ་དུས་ཚོད་ངེས་མེད་ངེས་མེད་རབ་ཞིག་ཐོག་ལ་ཐོབ་པ་དེ་འདྲ་ཅིག་རེད། ཨོ་ལགས་སོ། ཨ་ནི་སྐབས་དེ་ལ་ནི་རིན་པོ་ཆེ་མཆོག་ནས་ཨ་ནི་འཇམ་དབྱངས་ཞི་ཁྲོ་དྲག་སྒྲུབ་ཀྱི་བཀའ་ཁྲིད་དང་ལྗགས་ལུང་གི་རིམ་པ་དེ་འདྲ་ཡང་སྐབས་དེ་ཐོབ་གནང་ཡོད་རེད་པ། ད་རང་རེད། ད་དེ་ཞབས་བརྟན་ལྷ་ཁང་ནང་ལ་ཡིན་པ་ཡོད། རེད་རེད། ཞབས་བརྟན་ལྷ་ཁང་ནང་ལ་རེད། དེ་ཡང་ད་སྦྱིན་བདག་སུ་ཡིན་མིན་དེ་ཡག་པོ་ཞིག་དྲན་གྱི་མི་འདུག་འཇམ་དབྱངས་ཞི་ཁྲོ་དྲག་སྒྲུབ་སྐོར་དང་དེ་ནས་ཆོས་རྒྱལ་གྱི་དེ་བ་ལས་ཚོགས་དེ་འདྲ་བྱས་བྱས་དཔེ་དེ་ཕྱག་དཔེ་དཀོན་པོ་བྲིས་མ་མ་གཏོགས་མེད་པ་དེ་འདྲ་ཞིག་ཡང་ཉི་མ་གཅིག་བདུན་ཕྲག་གཅིག་ཟེར་བ་དེ་འདྲ་ཞིག་ཡིན་པ་མིན་འགྲོ། ཨོ་དེ་འདྲ་ཅིག་གནང་སོང་། འདི་ཞབས་བརྟན་ལྷ་ཁང་གསར་པའི་ནང་ཞབས་བརྟན་ལྷ་ཁང་ནང་ལ་ཕར་བླ་བྲང་གསར་པ་སྤོས་གནང་བྱས་ཨོ་དེ་གནང་བ་རེད། དེ་རིང་དེ་ཐོབ་རེད། དེ་ནས་ཕར་སྤོ་མ་གནང་བའི་སྔོན་དེ་ལ་ཡང་ཕ་གི་གཞུང་གི་སྐུ་མདུན་གྱི་ཆིབས་པ་བཏགས་ས་ཅིག་ཡིན་པ་མིན་འགྲོ། ཆིབས་ར་ཆིབས་ར་ཟེར་གྱི་རེད། ཆིབས་རའི་ནང་ལོགས་ལ་ཡང་གླིང་བླ་བྲང་ཕ་གི་ད་མཚན་ཞག་ཟེར་ན་ད་ཁོ་རང་ཚོ་ག་སོགས་གཞུང་གི་གོ་སྒྲིག་ཞུས་བཞིན་པའི་ཞུ་ཡ་འཇགས་སུ་ས་ཞིག་དེ་དེ་ཐུགས་རྒྱ་ཆེན་པོ་ཡོད་མ་རེད། ཐུགས་རྒྱ་ཡོད་མ་རེད། ཡིན་ན་གཟིམ་ཆུང་ལྟེ་བ་རབ་དེའི་ནང་ལོགས་ལ་ཕལ་ཆེར་མི་30་40་རེ་ཤོང་མེད་འགྲོ། དེ་འདྲ་བྱས་དེའི་ནང་ལོགས་ལ་དེ་ནི་ཅིག་སྙན་བརྒྱུད་མན་ངག་རྣམ་གསུམ་བྱས་བྱས་དེ་ནས་འཇིགས་བྱེད་ཀྱི་འཁྲུལ་འཁོར་སྐོར་དང་དེ་ནས་ལྕགས་མཁར་དང་གཏོར་མའི་འཁྲུལ་འཁོར་སྐོར་དང་དེ་ནས་སྦྱིན་སྲེག་འཁྲུལ་འཁོར་ཟེར་ན་ད་སྦྱིན་སྲེག་གི་སྐོར་གྱི་ཡིག་ཆ་དེ་འདྲ་ཡོད། འོ་དེ་ཚོ་སྐོར་གྱི་བཀའ་ཁྲིད་ཅིག་དེ་ཅིག་ཕལ་ཆེར་ཉི་མ་15་20་དེ་འདྲ་ཞིག་གནང་བ་ཡོད། འོ་དེ་ཡང་ང་ཚོས་ཕལ་ཆེར་མི་ཅིག་30་ཡས་མས་དེ་འདྲ་ཅིག་ཡོད་རེད། དེ་ནས་ཞབས་བརྟན་ལྷ་ད་ལྟ་དེ་ཆིབས་རའི་གཟིམ་ཆུང་འོག་ཏུ་བ་ཅིག་ལ་ཡང་ཁང་མིག་ཅིག་འདུག་དེའི་ནང་ལོགས་ལ་གསུང་ཆོས་ག་རེ་ཅིག་ད་ཡག་པོ་ཞིག་དྲན་མི་འདུག་མ་ཅིག་ཞུས། འོ་དེ་འདྲ་ཅིག་དེ་རྗེས་ས་ཆ་ཁག་ངེས་མེད་རུ་ཅིག་ནོར་བུ་གླིང་ག་ལ་གསུང་ཆོས་དགའ་རོགས་གནང་སོང་། ལགས་སོ། ལགས་སོ། ཨ་ནི་འདི་ནས་ཅིག་གནས་ཚུལ་ནང་འཁོད་པ་བཞིན་ཨ་ནི་རིན་པོ་ཆེ་གིས་ཡང་རྣམ་སྲས་བེའུ་བུམ་གྱི་ལྗགས་ལུང་དང་ཡང་སྐབས་དེའི་ཚོགས་ཕུད་ཕུལ་མཁན་གྲས་འབྲས་སྤུངས་བློ་གསལ་གླིང་གི་བང་ཁང་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་དང་སེར་སྨད་བང་རིམ་རིན་པོ་ཆེ་གསུམ་ཡིན་པའི་སྐོར་དེ་འདྲས་ཅིག་གསལ་གྱི་འདུག་ག་འདྲ་ཡིན་ནམ་དེའི་སྐོར། ཨོ་ད་རང་རེད། ད་དེ་ཡང་ཤོད་ཐུབ་པ་ཞིག་གཟིམ་ཆུང་ཅིག་ནང་རེད། དེ་ད་ཁང་ཁུངས་མ་ལག་དེ་ངས་ཡག་པོ་ཞིག་ད་དྲན་མི་འདུག་བརྗེད་ཚར་ཤག་གང་ཅི་གང་ལྟར་སྐྱབས་རྗེ་གླིང་རིན་པོ་ཆེ་ཞབས་བརྟན་ལྷ་ཁང་ལ་བཞུགས་གདན་འཇགས་པའི་སྐབས་དེ་རེད། དེའི་འོག་བབ་པ་ཞིག་ལ་གཟིམ་ཆུང་ཞིག་འདུག་ཨོ་དེ་ཡང་ནང་ད་གཟིམ་ཆུང་དེ་ཆུང་ཆུང་རེད། དེ་ལས་ཕལ་ཆེར་མི་30-40ལྷག་ཁྱོན་ནས་བྱུང་མ་རེད། འོ་དེ་འདྲ་ཅིག་ང་ཚོའི་བོད་ཚང་མ་ཙི་རི་རུ་རི་ཅིག་བསྡད་བྱས་དེ་ལ་རྣམ་སྲས་བེ་བུམ་པོ་ཏི་གཉིས་ཡོད་རེད། འོ་དེ་གི་ལྗགས་ལུང་ཞིག་གནང་སོང་། དེའི་གཞུག་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། གཏང་རག་གི་ཚོགས་འཁོར་ཞིག་གནང་བྱས། འོ་དེ་དུས་ཚོགས་འཁོར་ཕེབས་གནང་དུས་སྒང་ལ་ཡ་ཅིག་ཚོགས་ཕུད་རྒྱག་མཁན་དེ་ད་ང་ཚོའི་ཞུ་མཁན་བཀའ་ཆོས་ཞུ་མཁན་ཧ་ལམ་མང་ཆེ་བ་བླ་སྤྲུལ་དགེ་བཤེས་ཤ་སྟག་རེད་ཁེལ་བསྡད་པ་རེད། དེ་འདྲ་ཡིན་དུས་ཚོགས་ཕུད་རྒྱག་མཁན་གྲས་དེ་ལ་ཡ་ང་རང་ཚོ་ད་ལྟ་ཟམ་གདོང་རིན་པོ་ཆེ་དང་དེ་ནས་ཅིག་སྤང་སྒང་རིན་པོ་ཆེ་དང་དེ་ནས་སེར་སྨད་བང་རི་རིན་པོ་ཆེ་དང་ཅིག་ཁོ་རང་ཚོ་གི་ཚོགས་ཕུད་རྒྱག་ཅིག་བྱས། དེའི་ཁ་ཐུག་ཅིག་ཁོ་རང་ཚོ་ཚོགས་ཕུད་དེ་ཅིག་འགྲོ་ལ་མ་འགྲོ་རུ་ན་བཞད་མོ་ཤོར། དེ་སྐྱབས་རྗེ་ལྷུན་རིན་པོ་ཆེ་ནམ་རྒྱུན་ནས་ཅིག་བཞད་མོ་ཤོར་ཆོག་ཆོག་རུ་ཡོད་རེད། ཅིག་མི་ཅིག་དེ་བ་ཅིག་བཞད་ཤོར་དེ་རུ་ཤོར་བའི་ཞེ་དྲག་བཞད་མོ་བཞད་མཁན་རེད། མ་ཐུགས་སྒམ་པོ་རུ་བྱས་ཡང་ཞེ་དྲག་ཞེ་དྲག་བཞུགས་མ་ཐུབ་ཅིག་ཡོད་རེད། བྱས་དེ་ཡིན་དུས་བཞད་མོ་ཞེ་དྲག་ཤོར་ཅིག་དཔེ་འདོན་པ་རུ་མ་སོང་ལ་ཏོག་ཆད་འགྲོ་ཆད་འགྲོ་བྱས་ཐུག་ཅིག་གཞུག་མ་ནི་ང་ཚོ་རྒྱ་གར་ལ་འབྱོར་ཚར་དུས་སྒང་ལ་ད་སྔས་མ་དེ་འདྲ་བྱས་སོང་། ད་དེ་བས་ཕ་གི་བཀའ་ཆོས་ཞུ་ཚར་ཡིན་པའི་རྟགས་རེད་ཤག་ཅིག་ལྟ་ས་ཡག་ག་རེ་མི་འདུག་ཨ་ཟེར་འོ་འདུག་སེ་བཀའ་གནང་གི་ཡོད། འོ་ད་དེ་སྐོར་དེ་ཡིན་པ་རེད། ཨོ་ལགས་སོ། དེ་ནས་འདི་ཅིག་སྐྱབས་རྗེ་རིན་པོ་ཆེས་ད་གསུང་ཆོས་ད་ཆེན་པོ་འདི་འདྲའི་གནང་སྐབས་ལ་ཨ་ནི་ཕྱག་བཞེས་གནང་སྟངས་སྐོར་ཡང་འདི་འདྲའི་ཅིག་གནས་ཚུལ་ཐོག་འདི་ག་འདྲ་རེད་ཞེ་ན། ད་སྐབས་འདི་ད་སྐྱབས་རྗེ་གླིང་རིན་པོ་ཆེ་རེད། ད་ག་ནང་བཞིན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། ཁོང་རྣམ་པ་གཉིས་ད་སྐྱབས་རྗེ་ཕ་བོང་ཁའི་གི་ད་ཞལ་སློབ་གཙོ་བོ་དེ་ཆགས་བསྡད་པ་རེད། ལྷག་པར་དུ་ཅིག་སྐྱབས་རྗེ་གླིང་རིན་པོ་ཆེ་ཆ་བཞག་པ་ཡིན་ན་ཡང་སྐྱབས་རྗེ་ཕ་བོང་ཁ་ཙམ་མ་ཟད་པའི་དེ་སྔས་མ་སྐྱབས་རྗེ་སྒོ་མང་ཁང་གསར་རིན་པོ་ཆེ་ཞུ་མཁན་ཅིག་གང་མི་མཛད་པའི་ཡང་བླ་མ་མཚན་སྙན་ཆེན་པོ་ཞིག་དེ་སྐྱབས་རྗེ་ཕ་བོང་ཁ་དང་ཁོ་རང་ཚོ་ཕལ་ཆེར་དུས་ཡུན་དུས་ཡུན་རིན་པོ་ཆེ་ཕན་ཚུན་ཆ་ཕལ་ཆེར་བླ་སློབ་མེད་འགྲོ། འོ་དེ་འདྲའི་ཆེ་ཆེ་ད་ཁོ་རང་ཚོ་རང་གི་ཅིག་ཕྱག་བཞེས་རབ་དེ་ག་རེ་ཡོད་རེད་མེད་ན་དེ་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ཀྱི་མུ་རུ་དུ་མ་མཐུད་ཅིག་གཟིམ་འཇག་གནང་ཅིག་དེ་བླ་མ་གོང་མའི་ཕྱག་བཞེས་འདི་འདྲ་རེད། འདི་འདུག་སེ་བྱེད་དགོས་རེད། བདག་པོ་རྒྱག་དགོས་རེད་ཟེར་དེ་ལ་ཞེ་དྲག་གི་ནན་ཏན་ཅན་འདུག་སེ་བཀའ་གནང་གི་ཡོད། དེ་ཡིན་དུས་ཅིག་གསུང་ཆོས་རུ་དེ་འདྲ་གནང་བའི་སྐབས་ཡིན་ན་ཞར་དང་ཞོར་ལ་ཡང་དེ་ནི་ཅིག་བླ་མ་རྡོ་རྗེ་འཆང་སྐྱབས་རྗེ་ཕ་བོང་ཁ་ལ་བླ་མ་རྡོ་རྗེ་འཆང་གསུང་གི་རེད་པ། བླ་མ་རྡོ་རྗེ་འཆང་ཞུ་བ་གནང་གི་རེད། དེ་འདྲ་ཡིན་དུས་བླ་མ་རྡོ་རྗེ་འཆང་ཨ་ནི་འདུག་སེ་གནང་གི་རེད་ཟེར་ནས་དེ་འདྲའི་ཕྱག་བཞེས་སྐོར་དེ་འདྲ་ཅིག་ད་ཕྱག་རྒྱ་ཡིན་ན་འདྲ། ད་ནང་བཞིན་བཀའ་དབང་གནང་སྟངས་ཡིན་ན་འདྲ། ཞལ་འདོན་གསུང་སྟངས་ཡིན་ན་འདྲ། དེ་ནས་རྒྱུན་དུ་ཨ་ནི་གཞན་དག་ཕར་བཞག་ཕ་གི་ཅིག་གི་སྐྱབས་རྗེ་ཕ་བོང་ཁ་སྐུ་གོང་མ་དེ་མང་ཆེ་ཡི་གེ་ལྷ་སའི་སེ་རའི་རྒྱབ་ལོགས་སེ་རའི་ད་ང་ཚོ་ཕྱི་རྒྱལ་བྱས་པ་ན་གཡས་ངོ་ཆོ་ཟེར་རེད། བོད་པས་བརྩིས་པ་ན་གཡས་ངོ་ཆོ་རེད་པ། ཡི་གེ་རི་ཁྲོད་སྐྱབས་རྗེ་ཕ་བོང་རང་གི་རི་ཁྲོད་བཀྲ་ཤིས་ཆོས་གླིང་ཅིག་དང་རྒྱུན་དུ་གཏན་འཇགས་ཞུ་གཏན་འཇགས་ཅིག་དེ་འདྲ་ཡིན་པ་འདྲ། དེ་འདྲ་ཡིན་དུས་དེའི་སྐབས་དུ་བ་ཕེབས་དུས་སྐབས་ལ་དེ་ནི་གསུང་བཤད་གནང་དུས་འདི་འདྲ་འདི་འདྲ་གནང་གི་རེད་ཟེར་ནས་ཨོ་དེ་དུས་ཀྱི་ཅིག་ལོ་རྒྱུས་དེ་འདྲ་ཞེ་དྲག་བཀའ་གནང་གི་ཡོད། དེ་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མདུན་ལ་ཅིག་ཡང་སེ་རུ་བཅར་བྱས་པ་དེ་འདྲ་ཡིན་དུས་སྐབས་ལ་ཅིག་སྐྱབས་རྗེ་རིན་པོ་ཆེ་ཐུགས་ཞེ་ས་མ་ཞུ་ན་སྐུ་ལྷོད་པའི་སྐབས་ལ་དེ་འདྲ་ཡིན་པས་ན་དེ་ནི་སྔ་རབས་ད་རབས་རུ་ཞེ་དྲག་བཀའ་གནང་ཡོད། ད་སྔ་རབས་ད་རབས་དེ་མང་ཆེ་བ་དེ་ཅིག་སྔས་མ་གྲྭ་ས་བཞུགས་དུས་སྒང་ལ་ཅིག་ཕྱག་དཔེ་གཟིགས་ལུགས་གཟིགས་སྟངས་དང་དེ་ནས་དེ་དུས་གྲྭ་སའི་གནས་སྟངས་རུ་དེ་འདྲ་ཚོ་ནི་ཕྱག་དཔེ་གསལ་བཤད་གནང་སའི་ཡོངས་འཛིན་ཚོའི་ཕྱག་དཔེ་བྲིས་ལུགས་བྲིས་སྟངས་རུ་དེ་འདྲ་ཚོ་གཞུག་མ་དེ་ནི་རྒྱུད་ལ་ཕེབས་པ་དང་ནི་སྐྱབས་རྗེ་ཕ་བོང་ཁ་སྐུ་མདུན་རེད། སྐྱབས་རྗེ་ཁང་གསར་རེད། སྐུ་མདུན་རེད། དེ་བར་གསུང་ཆོས་གསན་ལུགས་གསན་སྟངས་གསུང་ཆོས་གནང་ལུགས་གནང་སྟངས་དེ་དུས་མཇལ་ཁ་བཅར་མཁན་ག་འདྲ་ཡོང་གི་ཡོད་མེད་ཟེར་བ་དེ་འདྲ་དེ་འདྲའི་གི་ཅིག་རྣམ་གཞག་ཟེར་ན་མི་འདུག་ལོ་རྒྱུས་ཟེར་ན་མི་འདུག་དེ་འདྲ་མང་པོ་ཞེ་དྲག་བཀའ་གནང་གི་རེད། དེ་མ་གཏོགས་གཞན་ཅིག་ང་རང་ཚོ་ནང་བཞིན་སྐད་ཆ་ཆགས་ཡོད་ལ་མ་ར་རུ་དེ་འདྲ་དང་ཅིག་མི་ལ་ཡང་ཅིག་ཕོག་ཐུག་རེ་བཀའ་མོལ་རུ་དེ་འདྲ་རྩ་བ་ཉིད་གནང་བའི་ལུགས་སྲོལ་ཁོ་རང་ཡོད་མ་རེད་ལ། གལ་སྲིད་ཡང་ཅིག་ང་ཚོའི་ས་རུ་ཅིག་བསམ་བློ་ཞེ་དྲག་མ་བཏང་ཅིག་སྐད་ཆ་འདྲ་དེ་མི་འདྲ་བཤད་པས་ན་ང་རྒྱ་བའི་ད་ཆོ་མེད་པའི་སྐད་ཆ་དེ་འདྲ་གསུངས་ང་རྒྱ་བཀག་ན་ནི་རྩ་བ་ཉིད་དེ་ཁོ་ཡ་ཁོ་རང་གནང་མ་རེད། ཅེས་ང་ཚོའི་ནམ་རྒྱུན་ཡིན་པས་ན་མི་དེ་འདྲ་ཅིག་འདྲ་མི་འདྲ་བཤད་ཨ་རེད་པས་ད་ག་འདྲ་རེད་ཅིག་ད་ཚོད་ཞུ་བའི་དོ་སྣང་རུ་བྱེད་ཡ་ཤོར་བ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་སྐྱབས་རྗེ་རིན་པོ་ཆེ་ནམ་རྒྱུན་བཀའ་མོལ་གནང་མཉེས་པོ་རེད། ཡིན་ན་ད་བཀའ་མོལ་གནང་ནང་དོན་དེ་ཅིག་གི་དེ་འདྲའི་རུ་ཤ་སྟག་བྱེད་ཅིག་འདུག་སེ་བཀའ་གནང་གི་ཡོད། ལགས་སོ། ལགས་སོ། ནི་སྐྱབས་རྗེ་རིན་པོ་ཆེ་ད་ཅིག་གསུང་ཆོས་དང་དེ་འདྲའི་གནང་སྐབས་ལ་ད་ཅིག་གི་རྒྱུན་ཆུ་བབས་པ་རྣམས་དང་དཔེ་རྒྱུན་ཆད་མེད་པ་དང་ཡང་ལུང་བསྟན་གནང་ཡ་དང་དེ་ཚོ་དཔེ་ཐུགས་དྲན་གསལ་པོ་ཞུ་བྱས་ནས་དཔེ་ཅིག་བར་མཚམས་མེད་པ་དེ་འདྲ་ཅིག་གནང་ཐུབ་ཀྱི་ཡོད་རེད། ལགས་རེད་ལགས་རེད། སྐྱབས་རྗེ་གླིང་རིན་པོ་ཆེ་ པའི་སྤྱིར་བཏང་སྐར་མའི་ནང་མགྱོགས་པོ་དེ་འདྲ་ད་གང་མ་རེད། དེ་ཆ་ཆེན་སྙོམས་པོར་སྦྱོར་ཡིན་ནའི་ཁོ་དཔེ་དེ་གཅིག་ལ་བལྟས་བཞག་ན་ཅིག་བ་བང་རེ་སྒྲིག་བྱས་དེ་ད་ཆུ་བབས་པ་ནང་བཞིན་རང་རེད། ད་གིན་གསུངས་སོང་། དེ་འདྲ་ཡིན་དུས་གང་ཅིག་དཔེར་ན་ང་ཚོའི་དེ་དུས་ཅིག་ལ་ད་ལོ་ཆུང་ཆུང་རེད། ཡིན་ནའི་ཨ་ནི་ཅིག་སྐྱབས་རྗེ་རྣམ་པ་གཉིས་ཀྱི་གསུང་ཆོས་སྐབས་དུ་བ་གསུང་བཤད་ཟིན་བྲིས་རྒྱབ་ཞུ་འདུག་བཀའ་གནང་བྱས་དེ་གནང་མེད་ཟིན་བྲིས་རྒྱག་ག་ཆེ་བོ་རེད། ཡིན་ན་དེ་ཟིན་བྲིས་རྒྱབ་དུས་གང་ལ་ཡ་སྐྱབས་རྗེ་གླིང་རིན་པོ་ཆེ་གསུང་བཤད་དེ་ཟིན་བྲིས་རྒྱག་དེ་དཀའ་ལས་ཁག་ཆེ་བ་རེད། ག་རེ་ཟེར་ན་གསུང་དེ་དཔེ་དེ་པར་རྩ་བ་ཡིན་མེད་པ་ཡང་ཡང་བསྐྱར་ཡང་བསྐྱར་དེ་འདྲའི་བསྐྱར་ཟློས་རུ་དེ་ཀ་མ་གནང་བ་ཅིག་དཔེ་མུ་རུ་མ་སོང་མཐུད་ཅིག་འདུག་གསུང་བཤད་དུས་གང་ལ་ཡ་ཨ་ནི་མགྱོགས་པོ་ཞེ་པོ་ཅིག་བྲིས་ཐུབ་མཁན་ཅིག་མེད་ན་ཁོ་མཇུག་ཟིན་ལ་མ་ཟིན་ཟེར་ང་དེ་འདྲ་ཡོང་གི་ཡོད། དེ་འདྲ་ཡིན་དུས་ཅིག་ལུང་འདྲེན་ཟེར་བ་དེ་འདྲ་ཡིན་པས་ན་ཐུགས་ཁྲལ་སེལ་ར་མ་ཟེར་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དཔེ་གང་ག་ཧྲ་ཏག་ཏག་མ་བགྲངས་ན་ཆོག་སྐྱོར་ན་ཆོག་ཆོག་བྱས་དེ་འདྲ་ཡོང་གི་ཡོད། ལགས་སོ། ལགས་སོ། ཨ་ནི་ཅིག་སྐབས་དེ་ལ་ད་ཅིག་གི་བོད་ནང་གསུང་ཆོས་དེ་ད་ཐུན་དང་ཆུ་ཚོད་དང་དེ་ཚོ་བང་རིམ་དང་འགྲོ་དེ་ག་འདྲ་ག་འདྲ་དེ་གནང་གི་ཡོད་ན། དེ་སྐབས་དེ་ཡང་ང་ཚོའི་སྤྱི་བཏང་ནས་ལྷ་ས་ངོ་ཆོས་ཆ་བཞག་པ་ཡིན་ན་ཉིན་གུང་གསོལ་ཚིགས་དེ་སྔ་པོ་མཆོད་ཀྱི་འདུག་ཨང་། ཆུ་ཚོད་10པ་ནས་11བར་མཆོད་ཀྱི་རེད། དེ་ཉིན་གུང་གསོལ་ཚིགས་རང་རེད། ཉིན་གུང་གསོལ་ཚིགས་རང་རེད། དེ་ཆུ་ཚོད་11དེ་བར་དུ་དཔེ་གསོལ་ཚིགས་གྲུབ་པ་རེད། བྱས་ཙང་གསུང་ཆོས་དེ་ག་དུས་ཡིན་ནའི་དཔེ་ལྷ་སའི་ཆུ་ཚོད་12པ་ཏག་ཏག་རེ་ཚུགས་གནང་གི་རེད། དེའི་སྐབས་དེ་ཡིན་ན་ལྷ་སའི་ཆུ་ཚོད་དེ་པེ་ཅིང་ཆུ་ཚོད་བྱས་རྗེས་ཆུ་ཚོད་ལོགས་ཀ་ཡོད་རེད་བ། ཆུ་ཚོད་ལོགས་ཀ་ཆུ་ཚོད་2ཀྱི་ཁྱད་པར་ཡོད་རེད། དེ་འདྲ་ཡིན་དུས་ཉི་མ་ཉིན་ང་ཚོའི་ཆུ་ཚོད་དེ་དཔེ་གནམ་གཤིས་རང་གི་བལྟས་བྱས་དེ་རེད། ཉི་མ་24ཏག་ཏག་དེ་ལ་ཡང་ཧ་ལམ་ད་ཆུ་ཚོད་12པ་དུ་ཟིན་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཆུ་ཚོད་12པར་ཚུགས་གནང་གི་རེད། ཚུགས་ནས་ཆུ་ཚོད་3པ་བར་དུ་ཆོས་ཐུན་གཅིག་བྱས། 3པ་ཏག་ཏག་རུ་ཅིག་ལ་ཡང་པར་བཞག་ནས་ཆབ་གསང་གྲོལ་གནང་གི་རེད། ཆབ་གསང་གྲོལ་ནས་ལམ་རྒྱ་ཡར་ཚོགས་ཚོགས་པ་དང་དེ་ནས་ཡང་ཅིག་གསུང་ཆོས་སྦྱིན་བདག་གཙོ་བོ་ཡིན་ན་འདྲ། ཡང་དེ་མིན་དུ་གསོལ་ཇ་སྦྱིན་བདག་ཞུ་མཁན་དེ་འདྲའི་མང་པོ་ཡོང་གི་རེད། དེ་འདྲ་ཡིན་དུས་དེ་ཚོ་གི་གསོལ་ཇ་ཕུལ་ཡ་དང་ཨ་ནི་དེ་སྐབས་དེ་ཅིག་ཞལ་འདོན་དཔེར་ན་སྐྱབས་རྗེ་རྣམ་པ་སུ་དང་སུ་ཡིན་ན་དེའི་འཁྲུངས་རབས་གསོལ་འདེབས་དང་། སྐུ་ཚེ་བར་ཆད་བཟློག་པའི་གསོལ་འདེབས་ཟེར་ཡ་དང་། ཞབས་བརྟན་གསོལ་འདེབས་ཟེར་ཡ་དང་། འོ་དེ་ཚོ་བྲིས་ཏེ་ཞལ་འདོན་ཁག་དེ་གི་དེའི་བར་མཚམས་གནང་། དེ་ནས་ཅིག་སྦྱིན་བདག་སོ་སོ་བའི་སྐྱབས་རྗེ་རྣམ་པ་སུས་གསུང་ཆོས་གནང་གི་ཡོད་ན་དེ་ལ་ཡང་མཎྜལ་རྟེན་གསུམ་རྒྱག་རེད། ད་ག་ནང་བཞིན་གསུང་ཆོས་སྦྱིན་བདག་སུ་ཡིན་ན་དེ་ལ་ཡང་མཇལ་དར་ཤོག་ཆག་ཕུལ་གནང་གི་རེད། དེ་མིན་བླ་སྤྲུལ་རྣམ་པ་ཚོ་ལ་ཡང་ད་ག་ནང་བཞིན་མཇལ་དར་ཤོག་ཆག་དེ་ཚོ་ཕུལ་གནང་གི་རེད། དེ་ནས་ཆོས་ཞུ་བ་བྱིངས་ལ་ཡང་སྐུ་ཡོན་རུ་དེ་འདྲ་ཕུལ་ཡ་དེ་གའི་ཚང་མ་བྱས་རྗེས་ད་ཁོས་ཅིག་ཧ་ལམ་ཟིང་ཆ་ར་མ་སོང་ཏོག་ཙམ་ཡོད་རེད་བ། དེ་གའི་དེ་མ་ཆག་པ་ཞལ་འདོན་གནང་། ཨ་ནི་གསོལ་ཇ་མཆོད། གསོལ་ཇ་ཚར་བ་དང་གསོལ་ཇ་ཚང་མ་བོད་ཇ་ཤ་སྟག་རེད་མ་གཏོགས་ཇ་མངར་མོ་ཞིག་བཏང་པའི་ལུགས་སྲོལ་ཁོ་རང་ཡོད་མ་རེད་བ། བོད་ཇ་ཡིན་ཙང་དེ་ཁོས་དེ་ལས་ཇ་བཞག་རུ་ཞིག་ཏོག་ཙམ་ཡོད་རེད། ཞུ་ཚར་དེ་བཞག་པ་རེད་ཟེར། སོ་སོ་རྩམ་ཁུག་མཉམ་དུ་འཁྱེར་དགོས་རེད། རྩམ་ཁུག་ཅིག་དེ་རྩམ་པ་དེ་མ་སོ་སོ་རང་རྩམ་པ་དེ་བེད་སྤྱོད་བཏང་ཅིག་ག་ས་རུ་བཞག་པ་རུ་ཆུང་ཆུང་ཟས་བྱེད་ཀྱི་རེད་མ་གཏོགས་དེ་དུས་སྔོན་མ་བཞེས་པ་བག་ལེབ་ཅིག་བཀྲམ་ཟས་དེ་ལུགས་སྲོལ་ཁོ་རང་ཡོད་མ་རེད། འོ་དེ་གི་བྱས་དེ་ཚར་སོང་ན་ད་ཕལ་ཆེར་ཆུ་ཚོད་3ཕྱེད་ཀ་དེ་བ་ཆགས་ཀྱི་མེད་འགྲོ། 3ཕྱེད་ཀ་3:45ལ་ཆགས་ཀྱི་ཡོད་འགྲོ། དེ་འདྲ་ཅིག་ཡང་མུ་མཐུད་ནས་ཅིག་བཀའ་དབང་ཡིན་ན་འདྲ་གསུང་ཆོས་གང་ཡིན་ན་དེ་མང་པོ་ཚུགས་ཅིག་རྩ་བའི་འཆར་གཞི་བྱས་པ་ཡིན་ན་ཆུ་ཚོད་6པ་ཙམ་གྲོལ་གནང་ཡ་རེད། ཡིན་ནའི་ད་དེ་ཡང་ཅིག་གསུང་ཆོས་མཚམས་འཁེལ་མ་འཁེལ་དང་དེ་འདྲ་ཅིག་ཐོག་ལ་ཡང་བྱེད་དུས་སྒང་ལ་ཡང་ངེས་པ་ཞེ་དྲག་ཡོང་མི་འདུག་བ། འཛོམས་འཛོམས་ད་དཔེ་ཨ་ནི་ཆུ་ཚོད་ཧ་ལམ་དཔེ་9པ་ཙམ་དེ་འདྲ་བྱས་ཤིང་མཚན་ནག་ནག་ཁུང་ཆགས། ཨ་ནི་དེ་དུས་གློག་ཞེ་དྲག་མེད་པའི་ས་ཤུ་ཟེར་ཞིག་སྤར་ཡོད་རེད། ས་སྣུམ་མི་འདུག་སྤར། ཚོར་སྐད་རྒྱག་ཡོད་པ་གསལ་པོ་ཞེ་པོ་ཅིག་ཡོང་། འོ་དེ་འདྲའི་འཁེལ་ཡོང་རྒྱུ་ཡོད་རེད། དེ་བལ་པོ་ཚོས་ཀྱི་རྒྱ་གར་དུ་བ་དང་བལ་ཡུལ་དུ་བ་རེ་ག་བ་རེ་དབོར་ཡོང་གི་རེད། ཅིག་དབོར་ཅིག་བལ་པོའི་ཚོང་ཁང་ཁག་ལ་ཉོ་ཡ་རེད། དེ་ལས་ས་ཤུ་ཟ། ས་སྣུམ་གྱི་ཞུན་མ་ཡིན་ཟེར་མི་འདུག་ས་ཤུ་ཟེར་རེད་ནི། ཅིག་འོ་དེ་རེད། ས་ཤུ་གཡས་ནས་གཅིག་སྤར་གཡོན་ནས་གཅིག་སྤར་ཁག་གཉིས་སྤར་ཞིག་རེད། ཆར་པ་ཟེར་ཡ་དེ་གའི་ཚང་མ་ལ་ཡ་སྣང་དག་མེད་པ་ཞེ་དྲག་གསལ་པོ་ཡོད་རེད། འོ་དེ་འདྲའི་པར་ས་ཤུ་གདོང་ལ་ཡ་ཅིག་བཀའ་དབང་མུ་མཐུད་གནང་ཡ་དང་བཀའ་ཁྲིད་མུ་མཐུད་གནང་ཡ་དང་དེ་ཉིན་མོ་ག་ཚོད་བར་དུ་གྲུབ་དགོས་རེད། ཁོས་མཚམས་པ་དེ་དང་འཛོམས་འཛོམས་པའི་དགའ་རོགས་ཚོ་ཕྱི་པོ་གནང་གི་ཡོད། ལགས་སོ། འོ་ད་རྩ་བའི་ཚུགས་ལུགས་ཚུགས་སྟངས་རུ་འོ་དེ་འདྲ་རེད། དེ་ནས་ཞོར་ད་ཅིག་ཞུས་པ་ཡིན་ན་གསུང་ཆོས་གནང་ས་མང་ཆེ་དང་པོ་ཞུ་ཞུ་གཞིས་རྩེ་གྲྭ་ཚང་དང་རྨོག་རུ་གྲྭ་ཚང་གང་ཡང་རུང་བ་རེད། གཙོ་ཆེ་ཤོས་གཞིས་རྩེ་ལ་གནང་བ་རེད། ཞི་བདེར་གནང་བའི་རྒྱུ་མཚན་ག་རེ་ཟེར་ན། རྨ་རུ་ལ་ཡར་འཛུལ་ས་སྒོ་དེ་མ་གཏོགས་ཇ་བཏང་ས་ཁང་པའི་འདུ་ཁང་ཟུར་གཉིས་པོ་དེ་ནི་དེ་ལས་ཇ་སྒོ་ཟེར། ཇ་བཏང་ས་ཡར་མར་འགྲོ་སའི་ལམ་ཁ་ཡིན་ཇ་སྒོ་ཟེར་བ་རེད། ཇ་སྒོ་ཡོད་མ་རེད། དེ་འདྲ་ཡིན་དུས་ཆབ་གསང་ཅིག་ལ་གྲོས་བྱེད་དུས་སྒང་ལ་ཡང་གཞུང་སྒོ་ཁོ་རང་འགྲོ་དགོས་དུས་འཚང་ཁ་ཞེ་པོ་ཡོང་གི་རེད། དེ་ཡིན་དུས་ཞི་བདེ་གྲྭ་ཚང་བྱས་ཡོད་ན་ཇ་སྒོ་ཡོད་རེད། དེ་ཡིན་དུས་མང་ཆེ་བ་གསུང་ཆོས་སྦྱིན་བདག་གིས་ཨ་ནི་ཁང་པ་དེ་གསུང་ཆོས་སྦྱིན་བདག་བཙལ་དགོས་རེད། གསུང་ཆོས་གནང་ས། སྦྱིན་བདག་དེ་ཕྱིན་རྗེས་དཔེར་ཆ་བཞག་ན་ཅིག་སྦྱིན་བདག་སུ་ཡིན་ན་དེ་ཕ་གི་ཞི་བདེ་གྲྭ་ཚང་ཕྱིན། ང་ཚོའི་དཔེ་སྐྱབས་རྗེ་གླིང་རིན་པོ་ཆེའི་སྐུ་མདུན་གསུང་ཆོས་འདི་འདྲ་ཞུ་ཡོད། ཟླ་བ་འདི་གི་ཚེས་པ་འདི་འདྲས་ཅིག་ནས་ཚེས་པ་འདི་བར་དུ་ཉི་མ་འདི་འདྲས་ཅིག་རིང་གསུང་ཆོས་འདི་འདྲས་ཅིག་གནང་ཡོད། དེ་ཡིན་དུས་ནི་གྲྭ་ཚང་གི་དཔེ་འདུ་ཁང་རེད། ད་ག་ནང་བཞིན་ཐོག་ཁའི་སྐྱབས་རྗེ་རིན་པོ་ཆེ་བཞུགས་གདན་འཇགས་སའི་གཟིམ་ཆུང་མ་ལག་དེ་གའི་ཚང་མ་ལ་གཡར་པོ་གནང་རོགས་གནང་འདུག་ཞུས། ཨ་ནི་མཆོད་ཆས་དེ་ཚོ་དཔེ་བཀྲམ་རོགས་གནང་ཞུས། འོ་དེ་བྱས་པ་རེད། དེ་ཡིན་དུས་ཨ་ནི་ཞི་བདེ་གྲྭ་ཚང་ཁོ་རང་ཚོ་གི་ཡིན་ནའི་ཡིན་མ་གཏོགས་མེད་ཁྱོན་ནས་ག་དུས་གསུང་གི་མ་རེད་ལ། ཨ་ནི་མཐའ་མ་རུ་གང་བྱས་ཚེས་གྲངས་དེ་ཚོ་གཏན་འཁེལ་ཡོང་དུས་སྐབས་ལ་གྲྭ་ཚང་གི་རེད། མཆོད་ཆས་ཚང་མ་གསར་པ་རྒྱབ་རྒྱབ་བྱས། མཆོད་ཆས་གྲ་བཀྲམ་ཡ་དང་བཞུགས་ཁྲི་བཀྲམ་ཡ་དང་དེ་གའི་ཚང་མ་ལ་གྲ་སྒྲིག་གནང་དེ་ཞི་བདེ་གྲྭ་ཚང་གནང་གི་རེད། ཐོག་གཟིམ་ཆུང་མ་ལག་དེ་གའི་ཚང་མ་ལ་དེ་དཔེར་ན་སྐྱབས་རྗེ་གླིང་རིན་པོ་ཆེ་གསུང་ཆོས་རེ་ཡིན་མིན་ན་སྐུ་ངོ་ཚང་མ་བཞུགས་གདན་འཇགས་ས་དེ་གའི་ཚང་མ་ལ་དེ་གྲ་སྒྲིག་གནང་གི་རེད་ལ། དེ་ནས་ཅིག་གསོལ་ཐབ་རེད། དེ་གའི་ཚང་མ་ལ་ག་པར་ག་པར་ག་འདྲ་ཡོད་མེད་དེ་གསུང་ཆོས་སྦྱིན་བདག་དེ་ལ་ངོ་སྤྲོད་གནང་། གསུང་ཆོས་སྦྱིན་བདག་དེ་གིས་ཅིག་ཐོག་མ་བྱན་ཐེབས་པ་བཙལ་དགོས་ཡོད་ན་འདྲ། ག་རེ་བྱེད་དགོས་ཡོད་ན་འདྲ། འགྲོ་སོང་བཏང་ཡ་རེད། གྲ་སྒྲིག་བྱ་ཡ་དེ་གའི་གླིང་དེ་གསུང་ཆོས་སྦྱིན་བདག་གི་འགན་རེད། ལགས་སོ། དུས་ཚོད་དེ་གའི་ཚང་མ་འགྲིག་སོང་མ་ཕྱིན་ནས་སྐྱབས་རྗེ་གླིང་རིན་པོ་ཆེ་ལ་ད་ང་ཚོས་དེ་གསུང་ཆོས་གནང་ས་དེ་ཞི་བདེ་གྲྭ་ཚང་ཞུས་པ་ཡིན། ཞི་བདེ་གྲྭ་ཚང་འགྲིག་རེད་གསུང་གི་འདུག་འདུག་ཟེར་ཆིབས་བསྒྱུར་གནང་རོགས་གནང་སྙན་སེང་ཞུས། འོ་འདུག་བྱས་གཞུག་མ་གསུང་ཆོས་གྲུབ་ཚར་ན་ཞི་བདེ་གྲྭ་ཚང་ཐུགས་རྗེ་ལེགས་འབུལ་གྱི་མཚོན་བྱེད་རེད་མ་སོང་གྲྭ་ཚང་རང་ལ་གཉེར་སྐྱོང་ཅིག་བཏང་དགོས་རེད། ལགས་སོ། གཉེར་སྐྱོང་བཏང་དགེ་འདུན་པ་ཚོ་ལ་སྐུ་ཡོན་རེ་སྐུ་འགྱེད་རེ་ག་རེ་ཡིན་ན་ཅིག་ཕུལ་བྱས། དེ་བྱས་པ་ར་མཆོད་ཆས་དེ་གའི་ཚང་མ་ལ་ཟས་ཐེབས་ཟེར། བེད་སྤྱོད་བཏང་ན་ཏོག་ཟད་འགྲོ་གི་རེད་བ། དེ་ཟད་ཡ་གི་ཐད་དེ་ལ་ཟས་ཐེབས་ཟེར། དེ་ལ་ཡང་ཕྱག་དངུལ་རེ་མ་སོང་ན་ངེས་ཅན་ཞིག་ཕུལ་དགོས་ཞིག་ལོ་ཚོད་དེ་འདྲ་ཞིག་ཡོད་རེད། འོ་ད་གསུང་ཆོས་ཀྱི་ཐོག་མཐའ་བར་གསུམ་གྱི་འགྲོ་སྟངས་རེ་དེ་འདྲ་རེད། མ་ཚད་པའི་སྐྱབས་རྗེ་གླིང་རིན་པོ་ཆེ་ཡིན་ན་འདྲ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སུ་ཡིན་ན་དེའི་སྐུ་འཁོར་ག་ཚད་ཕེབས་ཀྱི་ཡོད་རེད། དེ་གའི་ཚང་མ་ལོག་གི་ཕ་གི་གསུང་ཆོས་རིང་ལ་བཞུགས་གདན་འཇགས་དུས་ཀྱི་ཨ་ནི་གསོལ་བ་གསོལ་ཇ་ཚང་མ་ནང་གཏོང་ཞུ་ཡ་རེད། དེ་ལས་མ་བྱན་གོ་སྒྲིག་ཞུ་དགོས་ཡོད་ན་གོ་སྒྲིག་ཞུ་ཡ་རེད། ཨ་ནི་དབང་ཅིག་ལ་སྐབས་ཡིན་པས་ན་མཆོད་ཆས་དང་ད་མཆོད་རྩམ་དང་མཆོད་མར་དང་མཆོད་འབྲུ་དང་དེ་འདྲ་མང་པོ་དགོས་པ་ཡིན་དུས་དེ་གའི་ཚང་མ་ལོ་དེ་སྦྱིན་བདག་སོ་སོས་ཁུངས་བཏང་དགོས་རེད། ལགས་སོ། འོ་དེ་དེ་གསུང་ཆོས་ཁང་གི་འགྲོ་སྟངས་རུ་ཕལ་ཆེར་དེ་འདྲ་རེད་ཅིག་རེད། ལགས་སོ། ལགས་སོ། ཨ་ནི་དེ་ནས་ད་1956་ལོ་ད་རྒྱ་མི་བོད་ནང་འབྱོར་ནས་རྗེས་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་མཆོག་ལ་ད་རྒྱ་ནག་གི་གུང་ཁྲན་ཏང་གཞུང་གིས་ཨ་ནི་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཨ་ནི་ཅིག་གོ་གནས་དེ་འདྲ་མང་པོ་ཕུལ་བ་དང་ཨ་ནི་སྐྱབས་རྗེ་རིན་པོ་ཆེ་མཆོག་གིས་ད་བཞེས་གནང་མེད་པའི་གི་སྐོར་ཅིག་འདུག་དེའི་སྐོར་ཅིག་ག་རེ་མཁྱེན་མིན་ན་ཅིག་གསུང་རོགས་གནང་ཞུ། ད་རེས་སྐྱབས་རྗེ་གླིང་རིན་པོ་ཆེ་ནམ་རྒྱུན་ནས་ཐུགས་ཞེ་ས་མ་ཞུས་ན་ག་ཚོད་རེད། ཐུགས་ཉམ་ཆུང་ཆུང་རེད་པ། ཏོག་ཙམ་ཞེ་པོ་སུན་པོ་ཞིག་ཞུ་ཡ་ལ་ཞེ་དྲག་གི་ཐུགས་འབད་བརྩོན་གནང་མཁན་ཞིག་རེད། དེ་འདྲ་ཡིན་དུས་སྐབས་དེ་ཡ་དེ་བོད་རང་སྐྱོང་གྲ་སྒྲིག་ཨུ་ཡོན་བཙུགས་པའི་སྐབས་དེ་ལ་ཡ་དེ་ནས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཁོངས་གཏོགས་ལ་ཨ་ནི་སྡེ་ཚན་མ་སོང་ན་ལས་ཁུངས་ཁག་14་བཙུགས་པ་རེད། ལས་ཁུངས་ཁག་14་ནང་ལས་ཁུངས་གལ་ཆེ་བ་དང་གལ་ཆུང་བ་དེ་འདྲ་གི་ཁྱད་པར་ཏོག་ཙམ་ཡོད་རེད། གང་ཅི་གང་ལྟར་གལ་ཆེ་གྲས་ལ་ཡང་དེ་ནས་ཆོས་ལུགས་དོན་གཅོད་ཨུ་ཡོན་ལྷན་ཁང་ཟེར་ནས་ཆོས་དོན་ལྷན་ཁང་ཞིག་ཡོད་རེད། ཆོས་དོན་ལྷན་ཁང་དེ་གི་དེ་ནས་འགོ་འཛིན་དེ་ལ་ཡང་སྐྱབས་རྗེ་གླིང་རིན་པོ་ཆེ་ཞུས་པ་རེད་ལ། ཨ་ནི་དགའ་ལྡན་ཁྲི་པ་དེ་དུས་ད་ཁོང་མཚན་དེ་ཐུགས་དྲན་ཅིག་ཞུ་དགོས་འདུག་ཟེར། ངས་ཡག་པོ་ཅིག་དྲན་མ་སོང་། སེ་ར་རེད། སེ་ར་ཞུ། ད་ཁམས་ཚན་དེ་དྲན་མ་སོང་། གང་ཅི་ཐུགས་སྐྱ་བོ་ཅིག་ཡོད། འོ་དེ་ཁོང་ད་ཞུ་དག་པ་དེ་ཞུ་ཡང་འཇགས་ཤིག་ཐུགས་བྱུང་བར་བྱས་ཙང་ཁྲི་རིན་པོ་ཆེ་ལ་ཞུས་ནས་ཁྲི་རིན་པོ་ཆེ་དེ་ཕ་གི་ཆོས་དོན་ལས་ཁུངས་ཀྱི་ཀྲུའུ་རེན་རེད། ཨ་ནི་ཀྲུའུ་རེན་གཞོན་པ་དེ་ལ་སྐྱབས་རྗེ་གླིང་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་འདུག་སེ་གནང་རོགས་ཞུས་པ་རེད། དེ་སྐྱབས་རྗེ་གླིང་རིན་པོ་ཆེ་རྩ་བ་ཉིད་ནས་ཞལ་བཞེས་མ་གནང་བ་བྱས། མཐའ་མ་རུ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མ་གཏོགས་སྐྱབས་རྗེ་གླིང་རིན་པོ་ཆེ་བཞུགས་ཡོད་མ་རེད། ཨ་ནི་དེའི་སྐབས་དེ་ཅིག་གལ་སྲིད་མཚན་མ་བཞེས་ན་ཡང་ཨ་ནི་མཚན་གནས་དེ་ལ་ཐོབ་ཐང་ཡོད་པས། དེ་ནས་གསོལ་ཕོགས་དེ་ཚོ་ཕུལ་གྱི། གསོལ་ཕོགས་ཁྱོན་ནས་བཞེས་ཀྱི་མེད་ཟེར་ཨུ་ཚུགས་མཐའ་སྐྱེལ་བཏང་རྗེས་གསོལ་ཕོགས་ཅིག་ལ་ཁྱོན་ནས་བཞེས་པ་མེད། ལགས་སོ། དེ་ངས་གཅིག་དང་གཉིས་ཞུ་ཡ་མེད་དེ་ཕལ་ཆེར་བཞེས་མེད་པའི་སྐད་ཆ་ཞིག་འདུག་ ལགས་སོ། ཨོ་དེ་འདྲ་རེད། ད་ནི་ཇི་ལྟར་འཛོམས་འཛོམས་ཅིག་མཛད་སྒོ་ཆེ་ཁག་དེ་འདྲ་ལ་ད་སྐུ་མདུན་ཕེབས་དགོས་ཅིག་ལོ་རེར་ཚར་རེ་ཚར་ཡོང་གི་ཡོད་འདྲ་མེད་འགྲོ་གང་ཤེས། ཨོ་དེ་འདྲ་ལ་ཡང་ད་ཅིག་ཅི་འདྲ་ཅི་སོང་རུ་ཅིག་སྐྱབས་རྗེ་རིན་པོ་ཆེ་ཕེབས་དགོས་དེ་འདྲ་འཁེལ་གྱི་ཡོད་རེད་མ་གཏོགས། དེ་མིན་རྒྱུན་དུ་ཡིན་ན་ང་ཚོས་གཟའ་པ་སངས་གཟའ་སྤེན་པ་ནམ་ཡིན་ལ་བོད་རང་སྐྱོང་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་རྒྱུན་ལས་ཨུ་ཡོན་གྱི་ཚོགས་འདུ་ཡོད་རེད། གཟའ་སྤེན་པ་ཞོགས་ཀ་ཆུ་ཚོད་10་པ་ལ་རེད། 10་པ་ལ་རེད། ཅེས་དེ་སྐབས་དེ་ནི་སྐུ་མདུན་ཆིབས་བསྒྱུར་ཡོད་རེད་ལ། པཎ་ཆེན་རིན་པོ་ཆེ་ལྷ་ས་ཁུལ་ལ་ཡོད་པ་ཡིན་ན་པཎ་ཆེན་རིན་པོ་ཆེ་ཕེབས་ཀྱི་རེད། ད་དེ་མིན་དེ་ནི་དེའི་སྐབས་དེ་བོད་རང་སྐྱོང་གི་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་དྲུང་ཡིག་ཆེན་མོ་དེ་ང་ཕོད་ངག་དབང་འཇིགས་མེད། ང་ཕོད་ཚོགས་དབང་ཆེན་མོ་རེད། དེ་ནི་དྲུང་རིགས་གཞོན་པ་དེ་གཙང་པཎ་ཆེན་བླ་བྲང་གི་རྫ་ས་ལྷ་སྨན་པ་ཡེ་ཤེས་ཚུལ་ཁྲིམས་ཞུ་མཁན་ཁོང་རེད། ཁོང་རྣམ་པ་གཉིས་ཡོད་རེད། ལྷ་སྨན་པ་དེ་ལྷ་ས་པའི་གཏན་འཇགས་བཞུགས་ཡོད་རེད། ག་རེ་ཟེར་དྲུང་ཡིག་ཆེན་མོ་སྐུ་གཞོན་པ་ཡིན་ཙང་ལྷ་ས་བཞུགས་དགོས་ཡོད་པ་འདྲ། བྱས་ཙང་ཁོ་རང་རྟག་པར་མཇལ་ཡོད་རེད། ཨ་ནི་དེ་ནི་ང་ཚོའི་ལས་ཁུངས་ཁག་14་གི་ད་འགན་འཛིན་དང་ད་འགན་འཛིན་གཞོན་པ་དང་དེ་གའི་ཚང་མ་དེ་སྐབས་དེ་དེ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཡོད་རེད། ཆབ་མདོ་འཕགས་པ་ལྷ་རིན་པོ་ཆེ་དགེ་ལེགས་རྣམ་རྒྱལ་དང་ཨ་ནི་ང་བཅས། དེ་མིན་ཞིག་ད་དེ་བ་ཅིག་གཞུང་ཞབས་ཁག་རེད། ཨ་ནི་གདན་ས་ཁག་གི་མཁན་ལས་ཟུར་དེ་འདྲའི་ཁོ་ཚོ་རྟག་པར་གཟའ་སྤེན་པ་ཅིག་ད་ཡོད་མ་རེད། ད་འཛོམས་འཛོམས་དེ་འདྲའི་དུས་ཆེན་དུས་ཆེན་རུ་དེ་འདྲའི་འཁེལ་ཡོང་དུས་སྐབས་ཨ་ནི་མཁན་པོ་མཁན་ལས་ཟུར་མཁན་ཟུར་ཅིག་ད་ཡོད་མེད་དྲན་གྱི་མི་འདུག་ཡིན་ན་མཁན་པོ་ལས་ཐོག་དེ་གི་དེ་ཕེབས་དགོས་ཡོད་རེད། དེ་འདྲའི་ཕེབས་ཅིག་དེ་འདྲ་བྱས་བར་བར་ཡོང་གི་ཡོད། ལགས་སོ། ཨ་ནི་སྐབས་དེ་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགེ་བཤེས་ལྷ་རམས་པའི་ད་དམ་བཅའ་འཇོག་པ་དང་ཨ་ནི་དེའི་རྗེས་ལ་ཨ་ནི་ཅིག་གི་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ལ་ཨ་ནི་ཅིག་བཞུགས་གནས་དང་ཨ་ནི་ཅིག་ཡ་མཚན་གནས་ཕུལ་བའི་དེ་འདྲའི་གི་ལོ་རྒྱུས་ཅིག་ཡོད་འདྲ། ག་འདྲ་ཡིན་ན་དེ། ད་རེད་རེད། ད་དེ་རྒྱལ་བ་རིན་པོ་ཆེ་སྐུ་ཡོན་ཆེན་པོ་བྱུང་བ་དེ་ནི་ཕྱི་ཚུལ་ལ་ཡ་དེ་ཡོངས་འཛིན་བསྟེན་པ་གནང་ཚུལ་དེ་ཡིན་དུས་ཡོངས་འཛིན་རྣམ་པ་གཉིས་ལ་ཅིག་གཞུང་ས་དགའ་ལྡན་ཕོ་བྲང་པའི་ཕྱོགས་ནས་ནི་ཅིག་བཀའ་དྲིན་བསམ་ཤེས་དེ་ལ་ཐུགས་རྗེ་ལེགས་འབུལ་ཞུ་བ་ཡིན་དུས་དེ་ལ་ཡ་ཅིག་ཕལ་ཆེར་ཡང་གཞིས་ཀ་རུ་དེ་འདྲ་ཅིག་ཕུལ་མེད་འགྲོ་བསམ་བསམ་ཞིག་ངས་དེ་ཟ་རི་ཟ་རི་མ་བཏང་ན་དེ་གཅིག་རེ་གཉིས་ཀྱི་ཏན་ཏན་ཞུ་ཡ་ཟེར་མཁན་མེད། གཅིག་བྱས་ན་རྣམ་ཐར་དེ་བར་གསལ་གྱི་ཡོད་འགྲོ། གང་བྱས་གང་ལྟར་ནི་ཅིག་ད་སྐུ་ཕྲེང་འདི་ད་སྐུ་ཕྲེང་འདི་རེད། དེ་ཡིན་ནའི་ད་སྐུ་ཕྲེང་རྗེས་མ་ཚོ་ལ་ཡང་དེ་ནི་ཅིག་གསུམ་ལྡན་གཉེན་དཔོན་ཟེར་དེ་གི་མཚན་གནས་ཀྱི་ཐོབ་ཐང་དུ་ཡོད་པ་ཅིག་བྱས་མཚན་གནས་ཕུལ་གྱི་ཡིན་ཟེར་ནས་ཨོ་འདུག་སེ་ཕུལ་གནང་ཡོད་རེད། ཨོ་ད་དེ་གཞུང་གི་པའི་ཐུགས་རྗེ་ལེགས་འབུལ་སྐུ་ཚབ་པའི་སྐུ་ཕྲེང་རིམ་པ་ལ་ཡང་ད་རྒྱུན་འཇགས་ཡོང་ཡག་གི་གཟིགས་ཚུལ་རེ་མ་སོང་ན་ཨོ་དེ་འདྲ་ཟིན་པ་རེད་ལ་དེ་རེད། ལགས་སོ། དེ་ནས་ཨ་ནི་ཅིག་ད་1959་ལོ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་བཙན་བྱོལ་དུ་ཕེབས་པའི་སྐབས་དེ་ཨ་ནི་ཅིག་རིན་པོ་ཆེ་མཆོག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ཐོབ་གནང་བ་དང་ཨ་ནི་སྐབས་དེར་རིན་པོ་ཆེ་མཆོག་ལྷན་རྒྱས་ཨ་ནི་རྒྱ་གར་དུ་ད་ཆིབས་ཞབས་སུ་ཕེབས་ཡག་སྐོར་དེ་འདྲ་ཅིག་བཀའ་གནང་ཡོད་འདྲ་རོ། ལགས་རེད་ལགས་རེད་ལགས་རེད། ད་དེ་ང་ཕལ་ཆེར་ག་སོང་རེད། སྐལ་བ་བཟང་པོ་ཞེ་པོ་བྱུང་སོང་། ཕ་ནས་ལྷ་ས་ནས་དང་པོ་ཚུར་ལྷ་ས་ཟེར་ན་མི་འདུག་ང་འབྲས་སྤུངས་ཐོན་པ་རེད། འབྲས་སྤུངས་ཐོན་དུས་སྒང་ལ་ཡ་ཅིག་ཨ་ལེ་རྒྱལ་བ་རིན་པོ་ཆེ་ཅིག་གི་བཙན་བྱོལ་ཕེབས་ཀྱི་ཡོད་དམ་མེད་ཅིག་ཟེར་ཡ་དེ་ལ་ཧ་གོ་ཡ་རྩ་བ་ཉིད་ནས་ཡོད་མ་རེད་ལ། དེ་འདྲའི་བཀའ་འདྲི་ཞུས་པ་ཡིན་ནའི་ལྗགས་ལན་དྲང་པོ་གནང་ཐུབ་ཡ་ག་གི་ཡོད་མ། ཚང་མ་གསང་བ་ཐོག་ནས་བྱས་རེད་ལ། སྐུ་མདུན་སྐུ་འཁོར་རང་གི་ཐོག་ཡིན་ནའི་ཅིག་གི་མཛད་འཆར་ག་འདྲ་ཡོང་དང་མེད། ད་ལྟ་ཁོ་ཁ་རི་ཁ་ཐུག་དེ་རེད་མ་གཏོགས་ཅིག་ཉི་མ་ཉི་མ་སྔས་ནས་པའི་གཏན་འབེབས་གནང་ཞིག་གནང་ཐུབ་ཡ་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་གང་གང་ཡོད་མ་རེད། ད་ཡིན་ནའི་ཅིག་གི་ག་ཡིན་ནའི་མི་རེ་མ་སོང་ན་ཚང་མ་ལ་ཁ་ལོག་ཆགས་རེད་དེ་ཕྱོགས་རེ་བ་གཅིག་པ་བྱས་བྱས་ལྷོ་ཁའི་ཕྱོགས་ལ་ཕར་དེ་འདྲ་ཆགས་པ་ཡིན་དུས་ང་དེ་དུས་ཕ་གི་ལྷོ་ཁ་ལ་ཕར་བྲོས་བྱོལ་ཞིག་འགྲོ་དུས་སྒང་ལ་ཡང་སྐུ་ངོ་སྐུ་མདུན་མའི་རྫ་ས་འོད་ཟེར་རྒྱལ་མཚན་དང་ཨ་ནི་སྐུ་ངོ་ཕྱག་རོགས་དམག་སྤྱི་གཞན་དག་གཅིག་བྱས་ཁོང་རང་གཉིས་དམག་སྤྱི་གི་མཚན་ཐོག་ལ་བྱས་བྱས་ཕ་གི་དཔེ་ད་ཆོས་ཐོག་མ་སོང་ཕེབས་འགྲོ་བ་རེད། དེ་འདྲ་ཡིན་དུས་ང་ཚོས་རྟག་པར་མཇལ་ནས་སྐུ་ངོ་སྐུ་མདུན་ལ་རྫ་ས་དང་ང་ཚོས་སྔན་མ་ནས་ཅིག་ཞེ་འགྲིག་རུ་ཡོད་ར་མ་ཟད་པའི་སྐུ་མདུན་ལ་བླ་བྲང་དང་གྲྭ་ཡག་བླ་བྲང་པའི་ང་ཚོའི་སྐུ་ཕྲེང་རིམ་པའི་གོང་ནས་པའི་འབྲེལ་བ་ཐུན་མོང་མའི་འབྲེལ་བ་བྱས་བསྡད་པ་ཞིག་དེ་འདྲ་ཡིན་དུས་ཅིག་བླ་བྲང་ཀུན་བདེ་གླིང་དང་ང་ཚོའི་ཕར་ཚུར་རྟག་པར་གྱི་འབྲེལ་བ་རེ་ཡོད་པ་རེད། དེ་འདྲ་ཡིན་དུས་སྐུ་ངོ་གིས་ད་ང་ཚོ་མཉམ་དུ་ཕེབས་ན་ཡག་པོ་ཡོད་རེད་བཀའ་གནང་རྗེས་ང་ཚོ་ཚང་མ་མཉམ་དུ་བཅར་བྱས་ཙང་ཕ་གི་ལྷོ་ཁ་མཚོ་སྣ་ལ་ཡ་སླེབས་དུས་གང་དེ་སྐུ་ངོ་ད་འདི་བསྡད་ཅིག་ང་ཚོ་སྐུ་མདུན་འདུག་སེ་ཆིབས་བསྒྱུར་འདི་གནང་གི་རེད་དེ་མ་གནང་བ་འདི་ཞུས་ཅིག་དེ་ནས་སྐུ་མདུན་མཇལ་ཁ་ཅིག་ཞུ་གནང་ན་ཡག་གི་རེད་ཟེར་ཅིག་འདུག་སེ་དང་དེ་གའི་ཚང་མ་ལ་སྐུ་ངོ་རང་གིས་ལམ་སྟོན་གནང་ཅིག་ དེ་ནས་སྐུ་མདུན་མཇལ་ཁ་བཅར། སྐུ་མདུན་ནས་དགུང་གྲངས་ཆེན་པོ་ཞིག་ལ་ཕེབས་སོང་། དཔེ་ས་ཆགས་པའི་ཆོས་པར་ཕྱིན་པའི་དེ་འདྲ་ཅིག་ལ་མཚོན་ན་དཔེ་མཚོན་ན་དགོན་པ་ཞུ་བ་ཟེར་ཞིག་འདུག་དེ་ནང་བཞུགས་གདན་འཇགས། དེ་ཡང་མཇལ་ཁ་བཅར་ཞིག་དེ་ནས་སྐུ་མདུན་ཐུགས་དགྱེས་ཚོར་ཆེན་པོ་གནང་ཅིག་ད་དཔེ་ཁ་ལོག་ས་མ་ནོར་རེ་ཡོང་པ་ཡག་པོ་བྱུང་ཤག་ཐུགས་དགྱེས་ཚོར་ཆེན་པོ་གནང་ཅིག་དེ་རིང་ད་ང་ཚོ་མཉམ་དུ་འགྲོ་ན་ཡག་པོ་ཡོད་རེད། མཉམ་དུ་འགྲོ་ཟེར་འདུག་བཀའ་གནང་གི་བྱས། དེ་ནས་བཟུང་ནས་ཆིབས་ཞབས་བཅར་ཅིག་ག་སོ་རེད། ང་རང་མ་སོ་ལ་སྐལ་བ་བཟང་པོ་བྱས་ཅིག་འདུག་བྱས། དེ་ནས་ཅིག་སྐྱབས་རྗེ་རྣམ་པ་གཉིས་རེད། ང་ཚོ་རེད། ཨ་ནི་ཅིག་ཚང་མ་ལོ་དེ་བཀའ་ཤག་རེད། ཡིག་ཚང་རེད། ང་ཚོ་དེ་དུས་སྐུ་ངོ་100་ཙམ་ཡོད་རེད། ཨ་ནི་དེ་ནས་ཕར་མོན་བརྒྱུད་ནས་ཅིག་ག་ལེ་ག་ལེ་འདུག་བྱས་ཅིག་རྒྱ་གར་ལ་ཕེབས་བཞག་པ་རེད། ལགས་སོ་ལགས། དེ་ནས་ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ད་སྟོན་འཁོར་རྣམ་པ་ཨ་ནི་ཡང་དེ་རྗེས་ལ་མ་སུ་རི་ཆིབས་བསྒྱུར་གནང་བའི་སྐབས་དེ་ཨ་ནི་རྒྱ་གར་གཞུང་ནས་བིར་ལ་ཧའུ་སི་ཞུ་ཡས་ཀྱི་ཁང་པ་ཆེན་པོ་ཞིག་ནང་ལ་ད་བཞུགས་ཞག་གནང་ཡས་ཀྱི་གོ་སྒྲིག་གནང་བ་དེའི་གི་ད་ཅིག་གནས་སྟངས་དེ་ག་འདྲ་ཆགས་ཡིན་སྐབས་དེ། ད་དེ་མ་སུ་རི་དང་པོ་ཡང་ཕེབས་དུས་སྒང་ལ་ཡང་རྒྱ་གར་གཞུང་གི་ཚང་མ་ཕེབས་དུས་རང་རྒྱ་གར་གཞུང་རེད། ཕལ་ཆེར་ང་ཚོ་ཅིག་མོ་ཊ་བརྒྱ་སྐོར་ཞིག་ལ་ཡོད་ཀྱང་དེ་འདྲ་མང་པོ་ཞིག་ཡོད་རེད། ད་མི་མང་ལྡེ་ར་ལྡུན་ལ་བར་དུ་རི་ལ་ཕེབས་རེད། དེ་ནས་ཡང་མོ་ཊ་བང་སྒྲིག་ཅིག་ཕེབས་ཏེ་ལམ་ཁ་ཨ་སྐྱོ་པ་སྐྱོ་ཞེ་པོ་ཞིག་ཡོད། དེ་གི་ཚང་མ་ང་ཚོས་ཕེབས་འགྲོ་བརྒྱ་སྐོར་བྱས་པ་འདུག་ཕེབས་ཤིག་ཨ་ནི་ཕ་གི་ད་ལྟའི་སློབ་གྲྭ་ཡོད་ས་དེ་གི་བོད་ཁྱིམ་ཡོད་ས་དེ་གི་རྒྱབ་ལོགས་ཕ་ནས་ཕར་ལ་བིར་ལ་ཧའུ་སི་ནས་ད་ལྟ་བིར་ལ་ཕེ་མི་ལི་མི་ཚང་དེ་རྒྱ་གར་ནང་ལོགས་ད་མི་ཚང་རྒྱུ་ཆེ་གྲས་ཡིན་དུས་ཁོ་ཚོ་རང་གི་གུང་སེང་ཁང་པ་ཡིན་པ་མེད་འགྲོ། གང་ཅི་དེ་གི་ཁང་པ་མཐོ་ས་གཉིས་བྱས་པ་ཆེ་ཆུང་གཉིས་འདུག་ཆུང་བ་དེ་སྐུ་མདུན་གྱི་ཕོ་བྲང་བྱས་བྱས་དེ་བྱས་གཞན་དག་དེ་གི་བྱིངས་གཞི་ཚང་མ་ལ་བཞུགས་ས་བྱས་རྒྱ་གར་གཞུང་གི་བིར་ལ་ཚང་ནས་གཡར་པ་བཞེས་པ་ཡིན་ན་འདྲ། ག་འདྲ་གནང་པ་ཡིན་ན་དེ་ཞིབ་ཞིབ་ཕྲ་བ་གས་ཤེས་མ་སོང་སྟེ་གང་ཅི་འོ་དེ་བཞུགས་གདན་འཇགས་ས་བཟོས་བྱས་དེ་ཁང་པ་ཆུང་བ་མཐོ་ས་གཉིས་བྱས་པ་དེ་ནང་ལོགས་ལ་ནི་སྐུ་མདུན་སྐུ་འཁོར་དང་སྐུ་མདུན་བཅས་སྐུ་ཕྱག་ཁ་ཤས་བྱས་དེ་ནས་ཡབ་གཞིས་སྐུ་འཁོར་རྣམ་པ་ཚོ་བྱས་བྱས་ཕ་གིར་བཞུགས། དེ་ཚུར་ཕྱོགས་དེ་ལ་ཡང་སྐྱབས་རྗེ་དབུ་འཛིན་རྣམ་པ་གཉིས་བྱས་ང་བྱས་དེ་ནས་བཀའ་ཤག་བྱས་ཡིག་ཚང་བྱས་དེ་མིན་ཆེ་ཤོས་ཚང་མ་བྱས་བྱས་དེ་གའི་ཚང་མ་མཐོ་ས་གཉིས་བྱས་པ་དེ་ནང་ལ་ཡང་ཧ་ལམ་མ་སོང་ཅིག་ཧྲ་ལུག་རྒྱབ་པའི་ས་རུ་བྱས་བྱས་ཙི་རི་འུར་ཅིག་ཞུ་ཡ་རེད་ཤག་ཅིག་ཡིན་ན་དཔེ་ས་ཆ་དེ་ཁ་ཁུ་སིམ་པོ་དང་དཔེ་མ་སྲིད་བཞུགས་པ་ཕེབས་པོ་སྤྲོ་པོ་ཡོད། ལགས་སོ། ཨོ་དེ་འདྲ་རེད་དེ། ལགས་སོ། ཨ་ནི་སྐབས་དེ་ད་ཅིག་རིན་པོ་ཆེ་མཆོག་གིས་སྐྱབས་རྗེ་རྣམ་པ་གཉིས་ཀྱི་སྐུ་མདུན་ནས་ད་ཅིག་རིག་གནས་དེ་འདྲའི་སློབ་ཁྲིད་དང་ཡང་ཅིག་བཀའ་སློབ་ལམ་སྟོན་དེ་འདྲས་ཞུ་ཡས་ཀྱི་ད་ཅིག་གོ་སྐབས་ཡག་པོ་ཞིག་ཐོབ་གནང་ཡོད་རེད་པ་སྐབས་དེ། ལགས་རེད་ལགས་རེད། ད་དེ་སྐབས་དེ་ཐོག་མར་དཔེ་དེ་ཕ་གི་འབྱོར་ནས་ཕལ་ཆེར་ང་ཚོས་དེ་ངས་ད་ཚེས་གྲངས་ཅིག་ཏག་ཏག་ཞེ་དྲག་ཡག་མ་དེ་ཕལ་ཆེར་ཟླ་བ་4་པའི་ཚེས་པ་13་14་དེ་འདྲ་ཅིག་ལ་མ་སུ་རི་ཕེབས་སོང་བསམ་པ་ཞིག་དྲན་གྱི། ད་གང་ཅི་གང་ལྟར་དེ་ནས་བྱས་བྱས་ཟླ་བ་4་པའི་ཚེས་པ་24་ཅིག་ལ་རྒྱ་གར་གཞུང་གི་སྲིད་བློན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་སྐུ་མདུན་མཇལ་ཁ་ཕེབས་སོང་། སྐུ་མདུན་མཇལ་ཁ་ཕེབས་དེའི་བར་དུ་ནི་ང་རང་ཚོ་ཅིག་གཞུང་སྒེར་སུ་དང་སུ་ཡིན་ནའི་ཅིག་མ་འོངས་པའི་འཆར་གཞི་སྐོར་ལ་ཕྱག་ལས་གནང་ཕྱོགས་དང་ག་གེ་ཚོད་ཐེངས་ཡར་མར་དེ་འདྲས་ཅིག་ཧོན་རུ་མ་སོང་ཐོག་བསྡད་པའི་བཟོ་འདྲ་དེ་འདྲས་ཞུ་བ་རེད། དེ་འདྲས་ཞུ་བ་ཡིན་དུས་སྒང་ལ་དེ་ཉི་མ་ཁ་ཤས་འདུག་སེ་ལས་པ་རེད། དེ་ནས་སྲིད་བློན་ནེ་རུ་ཕེབས་ནས་སྐུ་མདུན་ལ་ཆུ་ཚོད་4་རིང་ལ་མཇལ་འཕྲད་གནང་སོང་། དེ་ངས་ག་འདྲ་ཧ་གོ་བ་ཟེར་ན་ང་ཚོས་དང་པོ་འབྱོར་དུས་སྒང་ལ་ཕ་གི་ཚང་མ་ལོ་དེ་མར་ཕེབས་བསུ་ཞུས་བང་སྒྲིག་དགོས་འདུག་ཇ་ཝ་ཧར་ལཱལ་ནེ་རུ་ཕེབས་ཏེ་རྟ་དཀར་པོ་ཆེན་པོ་ཞེ་པོ་ཞོན་གྱིས་ཕེབས་སོང་། དཔེ་རྫིག་པོ་ཞེ་པོ་ཁོ་རང་དཔེ་ང་ཚོ་ཚང་མ་ལ་ཕྱག་བཏང་གནང་བྱས་ཅིག་མི་རྒན་མོ་ཅིག་ལ་ཁྱེར་མ་རྒན་ངོས་ཀྱི་འདུག་རྩ་བའི་ཅིག་ང་རང་ཚོའི་གནས་སྟངས་དེ་དེ་དུས་ཛ་དྲག་པོ་དང་གཉན་འཕྲང་ཅིག་གི་ཐོག་ཐུག་པ་ཡིན་ཙང་དེ་གི་ཡིན་ན་འདྲ། ཁོ་རང་གཤིས་ཀ་ཡིན་ན་འདྲ། ངས་དེ་གི་ཧ་གོ་མ་སོང་། གང་ཅི་དཔེ་ཅིག་ཞལ་རས་ཧ་ལམ་མ་སོང་ནག་པོར་བསྟན་ཅིག་གཅིག་དང་གཉིས་ཀྱིས་ང་ཚོའི་གདོང་ལ་ཡག་པོ་གཟིགས་བྱས་ལག་པ་ཤུགས་ཆེན་པོར་བཏང་ཅིག་གང་འདུག་ཟེར་ཕའི་བཞུགས་ས་དེ་ཕ་གི་སྐུ་མདུན་ཕོ་བྲང་གི་སྒོ་འགྲམ་ཕ་གི་བཞེངས་བཞུགས་འདུག་དེ་ཡང་མཇལ་དར་རྩེ་སྤྲོད་གནང་བྱས་ཡར་ཕེབས་བྱས་ང་ཚོས་ཆུ་ཚོད་4་རིང་ང་ཚོ་སྐུ་བཞུགས་དེ་བཞུགས་དེ་ནི་ཁོ་རང་མར་ཕེབས་བྱས་ཡང་ང་ཚོ་ཚང་མ་དེ་ཡར་དེ་ཕེབས་སྐྱེལ་རུ་མ་སོང་ཅིག་ཞུས་བྱས་ཨ་འདུག་བྱས་པ་རེད། དེ་ནས་བཟུང་དེ་ནི་ཅིག་གཞུང་གི་ཕྱག་ལས་དེ་གཞུང་ཞབས་རྣམ་པ་ཚོ་ཡིན་ན་སོ་སོ་སོ་ནས་འགན་འཁྲིའི་ཕྱག་ལས་བགོ་བཤའ་སྐྱོན་ཡ་རེད། ཨ་ནི་ལས་ཁུངས་མ་ལག་བགོ་བཤའ་རྒྱག་ཡ་རེད། ཨ་ནི་བཙན་བྱོལ་བོད་མི་ད་མུ་མཐུད་འབྱོར་ཡོང་གི་ཡོད་པ་ཡིན་དུས་དེ་གའི་ཚང་མ་ཐོག་ལ་ཕྱག་ལས་གནང་ཡ་དང་དེ་གའི་ཚང་མ་ལམ་སྟོན་བྱེད་ཡ་དང་ཅིག་གོ་སྒྲིག་གནང་ཡ་ལ་སོགས་པ་དེ་འདྲའི་གི་མང་པོ་ཞེ་པོ་ཅིག་ཡོད་རེད། མ་སུ་རི་ཐོག་མའི་བའི་སློབ་གྲྭ་གསར་པ་འཛུགས་གནང་ཡ་རེད། ཨོ་དེ་འདྲའི་ཐོག་ནས་ད་འཆར་གཞི་མང་ལ་ཉུང་དང་ཟེར་འདྲ་ཡོད། ད་ཡིན་ནའི་སྐྱབས་རྗེ་རྣམ་པ་གཉིས་དང་ང་ཚོའི་སོར་བ་ཚོས་བྱས་ཏེ་དམིགས་བསལ་དེ་འདྲའི་གི་ཐུགས་འགན་འཁྱེར་གྱི་མེད་པ་ཡིན་དུས་གང་ལ་ཡང་ཐུགས་ལྷོད་ལྷོད་བྱེད་བྱས་ནས་ཅིག་ཉིན་གུང་ཡོལ་ནས་ངས་སྐྱབས་རྗེ་རྣམ་པ་གཉིས་སྐུ་མདུན་རེ་མོས་རུ་མ་སོང་བཅར་གི་བཅར་གི་བྱས། ད་སི་འཛོམས་འཛོམས་ཅི་འགྲོ་མི་འགྲོ་ཞུས། འཛོམས་འཛོམས་ད་དུ་བ་ཅིག་ཆོས་སྐོར་ཡིན་ན་འདྲ། རིག་གནས་སྐོར་ཡིན་ན་འདྲ། ཨོ་དེ་འདྲའི་གི་ཅིག་བཀའ་ཁྲིད་གནང་ཡ་དང་འགྲེལ་བཤད་སྐྱོན་ཡ་དང་། ཨོ་དེ་འདྲའི་ངེས་མེད་རུ་གནང་། འཛོམས་འཛོམས་ཅིག་ཡང་ཅི་འགྲོ་མི་འགྲོ་ལྷོད་ལྷོད་ཞི་ལྷོད་འཇགས། ཨོ་དེ་འདྲའི་གནང་སོང་ཅིག་དེ་དཔེ་དེ་ངའི་མི་ཚེ་ནང་ལ་སྐལ་བ་བཟང་ཤོས་ཤིག་ཡིན། ད་དེ་ག་དེ་དཔེ་སྐྱབས་རྗེ་རྣམ་པ་གཉིས་ཆ་ལ་ཅིག་ད་ཞལ་འདོན་ཕྱག་དཔེ་རུ་བསྣམས་ཡོད་རེད་མ་གཏོགས་གཞན་མིང་གི་དེ་ལ་སྤྲོས་པ་ཅིག་ཕྱག་དཔེ་ཅིག་ག་གི་ཡོད་པ་དེ་འདྲ་ཡིན་དུས་གང་ལ་ཡ་ཅིག་ཚང་མ་ལ་ཐུགས་ཐོག་རག་ནས་ཅིག་དེ་འདི་འདི་འདྲ་རེད། འདི་འདི་འདྲ་ཡོད་རེད། ད་འདི་འདི་འདྲ་མ་རེད། ད་ཞེས་འདི་ཚོ་མ་ཐུགས་ཐོག་རག་ནས་མ་བཀའ་ཁྲིད་གནང་ཅིག་དེ་འདྲ་ཞིག་གནང་གི་ཡོད། ལགས་སོ། ཨོ་དེ་དཔེ་མ་སྲིད་ཀྱི་དེ་དུས་ཡག་པོ་བྱུང་སོང་། ལགས་སོ། ཨ་ནི་དེ་སྐབས་དེ་ལ་ཡང་ཅིག་སྐྱབས་རྗེ་རིན་པོ་ཆེ་གིས་ཡང་མོ་རྒྱབ་སྟངས་སྐོར་གྱི་ཡང་ཅིག་དེ་འདྲའི་བཀའ་སློབ་དེ་འདྲ་གནང་ཡོད་འགྲོ། འོ་རེད། ད་དེ་ཅི་འདྲ་མི་འདྲ་ཞོར་ཞིག་ཡིན་དེ་གཟའ་བདུན་གྱི་མོ་རྒྱབ་སྟངས་རེད་ཟེར་དེ་འདྲ་ཞིག་བཀའ་གནང་གི་འདུག་ད་ཅིག་དེ་ཕྱག་མཛུབ་ཁ་ལ་གྲངས་ཀ་རྒྱབ་ཅིག་རྩི་ཡ་ཞིག་རེད་ཅེ། དེ་ད་ང་ཚོས་ཅིག་རྩིས་རང་ཁོང་ཚོར་ཅིག་ཡིན་པ་མེད་འགྲོ། ད་དེ་སྐབས་དུ་ང་རང་ཚོ་ལོ་ཆུང་ཆུང་། ང་ལོ་19་རེད། དེ་ནས་ཅིག་ལོ་ཆུང་བའི་སྟབས་རུ་ཅིག་ཡིན་ན་འདྲ། ཅིག་དམིགས་བསལ་དོ་སྣང་ཟེར་མཁན་མ་བྱེད། ཟིན་བྲིས་མ་བརྒྱབ་བྱས། ཨ་ནི་ཅིག་དེ་ཞུ་བོ་རྡ་རམ་ས་ལ་ཅིག་ད་ཚུར་ཕེབས་གྲུབ་ནས་ཡང་ཅིག་བསྐྱར་དུ་དགོངས་སྐོར་ཞུས་ན་འགྲིག་གི་རེད་པ། དེ་ཞུ་རྒྱུ་མ་བྱུང་། དུ་ཅི་སི་པ་སི་ལན་ནས་ད་དེ་ཨ་ལས་གཟའ་འདི་གི་མོ་རྒྱག་སྟངས་དེ་ག་འདྲ་ཡིན་མིན་ཤེས་རྒྱུ་ཕར་བཞག་ནས། དེ་ཁུངས་དང་ལུང་དང་དཔེ་ཆ་དང་དེ་ཚོ་ག་པར་ཡོད་མེད་དང་དེ་ནི་ང་ག་གེ་ཞུ་ཡ་མེད་པས། དེ་གང་ག་ད་དཔེ་དེ་བརྗེད་པ་རང་ཆགས་ཤག་ལགས་སོ། ལགས་སོ། ཨ་ནི་དེ་རྗེས་ལ་ཡང་ཅིག་གོང་ས་མཆོག་བཞུགས་སྒར་དུ་ད་གནས་སྤོ་གནང་བའི་རྗེས་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་ད་བཞུགས་ས་ཅོ་པྲ་ཧའུ་སི་ཞུ་ཡས་དེ་བཞུགས་གདན་འཇགས་པ་དང་། སྐབས་དེ་ལ་ཡང་ཅོ་པྲ་ཧའུ་སི་ནང་གི་ཁང་ཁོངས་ཕྱེད་ཀ་ཅིག་ཡང་རྒྱ་གར་གྱི་སྣེ་ཤན་སྐུ་ཚབ་ཤག་བྱས་ལ་དེ་འདྲས་ཀྱི་ཅིག་གྲ་སྒྲིག་ཅིག་གནང་ཡོད་རེད། རེད་རེད། ཅོ་པྲ་ཧའུ་སི་དེ་ཅིག་ཕོ་བྲང་གི་དེའི་ཕོ་བྲང་གི་ཚོགས་ཀྱི་ཨ་ཤི་རམ་ཟེར་ཡ་དེ་རེད་པ། དེ་གི་ང་ཚོས་ད་ཕྱི་ལུགས་ཕྱི་རྒྱལ་གྱི་བཤད་སྟངས་བྱས་པ་ཕྱག་གཡས་ངོས་སུ་ཕ་གི་རི་གཅིག་གང་དེ་ལ་ཡོད་རེད། ཁང་པ་ཆེན་པོ་ཁང་པ་ཡག་པོ་ཞིག་ཡོད་རེད། ཡག་པོ་ཞིག་ཡོད་རེད། དེ་ཁང་ཁུངས་ཕལ་ཆེར་སུམ་ཆ་གཅིག་དེ་རྒྱ་གར་གཞུང་གི་སྣེ་ཤན་པ་དེ་གིས་ཟིན་ཡོད་པ་འདྲ། དེ་ཕར་ཕྱོགས་རྒྱ་ལོག་གིས་འཁྱེར་གྱི་ཡོད། འདིའི་ངོས་སུ་དེ་གླིང་བླ་བྲང་རེད། ད་དེ་གླིང་བླ་བྲང་དེ་ལས་ཞེ་དྲག་ཞེ་དྲག་ཐུགས་རྒྱ་ཆེ་ས་ག་མ་རེད། སྐྱབས་རྗེ་རིན་པོ་ཆེ་ཉི་མའི་སྐུ་བཞུགས་གདན་འཇགས་ས་ཡིན་ན་འདྲ། མཇལ་ཁ་གནང་ན་འདྲ། ཕྱག་དཔེ་ཁྲིད་གནང་ཡ་དང་གསུང་ཆོས་གནང་ས་ག་རེ་གནང་པ་ཡིན་ན་ཁང་མིག་གཅིག་རེད། ཨ་ནི་བུ་དེ་སྐུ་གསོལ་གནང་ས་ཁང་མིག་གཅིག་ཡོད་རེད། དེ་མ་གཏོགས་གཞན་དག་དམིགས་བསལ་དེ་ཡོད་མ་རེད། ཕར་ཕྱོགས་ངོས་དེ་ཁོང་ཕྱག་མཛོད་ཁུལ་བཞུགས་གདན་འཇགས་ཁང་ཆུང་རུ་གཅིག་བྱས་ནས། མདོ་དེ་ག་གཟིམ་ཁང་རུ་གཅིག་བྱས་བྱས་ཁང་མིག་དེ་འདྲ་བྱས། རྒྱ་ལོ་དེ་བ་གསོལ་ཐབ་དང་དེ་ཞབས་ཕྱི་ཁོང་ཚོས་བསྡད་ས་ཞིག་ཡོད་རེད་པ་མ་གཏོགས་གཞན་ཐུགས་རྒྱ་ཆེ་ས་ག་མ་རེད། ཡིན་ནའི་ཁང་པ་ཧྲ་ཏག་ཏག་གཙང་མ་རེད། ཡག་པོ་ཞིག་ཡོད། ལགས་སོ། ཨ་ནི་དེ་ལ་ཡང་ད་རིན་པོ་ཆེ་གིས་ཡང་སྐྱབས་རྗེ་རིན་པོ་ཆེ་ད་ཡང་ནས་ཡང་དུ་མཇལ་ཁ་ཞུ་ཡས་ད་དེ་འདྲའི་ཡང་མང་པོ་བྱུང་ཡོད་འགྲོ། ད་རང་རེད། ད་དེ་ཡང་ཅིག་མང་ཆེ་ཡང་དེ་བ་ཅིག་ཕྱག་དཔེ་དཔེ་ཁྲིད་ཞུ་ཡ་རོ་དེ་འདྲའི་དང་། ཨ་ནི་གསུང་ཆོས་ཞུ་ཡ་རོ་དེ་འདྲའི་དང་དེ་འདྲའི་གི་ཡང་སེ་ཆགས་པ་རེད། ད་ཡང་རྫོང་དུ་ད་ཞེ་ས་མ་ཞུ། ང་ཚོ་ནང་ཚགས་ལ་ཆགས་པ་ཡིན་ཏེ། ང་རའི་མི་གི་ནང་ལ་ཅིག་དེ་ཉིན་མོ་ཅིག་ཉོ་ཆ་བརྒྱབ་ནས་ཁ་ལག་ཅིག་ཁ་ལ་སྨིན་པ་རུ་ཞེ་དྲག་མེད་པར་དེ་འདྲ་ཡིན་པ་ཡིན་ན། ད་ཨ་ལས་གྲོད་ཁོག་བཙོང་ཡ་བསམ་བློ་བཏང་སྟེ་སྐྱབས་རྗེ་རྣམ་པ་སུ་ཡིན་ན་གཅིག་ཀུན་ད་ཕྱིན་བཞག་ན། ཉིན་གུང་སུ་ཚོད་ཏག་ཏག་དེར་བཅར་བཞག་ན་ནི་སུ་སུ་ཞིམ་པོ་ཞིག་རག་རྒྱུ་ཐག་ཆོད་ཆོད་པ་ཆགས་བསྡད་པ་རེད། ཨོ་དེ་འདྲ་ཡིན་ཙང་ཅིག་རྫོང་རྫོང་གླིང་བླ་བྲང་བཅར། རྫོང་རྫོང་ཁྲི་བྱང་བླ་བྲང་བཅར་ཅིག་འདུག་སེ་སྐྱབས་རྗེ་རྣམ་པ་ནས་སྐུ་མདུན་རེས་མོས་རེས་མོས་ཅིག་དེ་བ་ནས་ཡང་སུ་སུ་རུ་དེ་འདྲ་ཞུས་ཡོད། ཅི་འདྲ་མི་འདྲ་ཞུས་ཡོད། ཆུ་ཚོད་2-3་ལ་བསྡད། ཨོ་དེ་འདྲ་དེ་འདྲ་ཅིག་དེ་འདྲ་དཔེ་ཡང་སེ་རུ་ཅིག་བཅར་བྱུང་སོང་། ལགས་སོ། ཨ་ནི་སྐབས་དེ་ད་ཅིག་གི་སྐྱབས་རྗེ་རིན་པོ་ཆེ་གིས་ད་ཕྱག་མཛོད་དང་ཡང་ཐུགས་འདྲིས་བྱུང་ནས། ཕྱག་མཛོད་ཀྱིས་ད་ཅིག་སྐྱབས་རྗེ་རིན་པོ་ཆེ་ཞབས་ཕྱི་ཡག་པོ་ཞུ་གི་ཡོད་པའི་དེ་འདྲའི་གནས་ཚུལ་ཅིག་འདུག་དེ་ག་འདྲ་རེད་ཞེ་ན། ལགས་རེད། ད་ཁོང་ཕྱག་མཛོད་ལ་ལུང་རིགས་ལ་ཞུ་རེད། མཚན་ལྟེ་བ་བློ་བཟང་ལུང་རིགས་རེད། ཨོ་ད་ཁོང་སྔོན་མ་ནས་ད་ཆུང་ཆུང་སྒང་ཅིག་སྐྱབས་རྗེ་རིན་པོ་ཆེ་ཞབས་ཕྱི་གྲས་བྱས། དེ་ནས་གཞུག་མ་གླིང་བླ་བྲང་ཕྱག་མཛོད་ཆགས་བྱས། དེ་ཡིན་དུས་དཔེ་མ་སྲིད་ཀྱི་དཔེ་སྐྱབས་རྗེ་གླིང་རིན་པོ་ཆེ་ལས་ ཞབས་ཕྱི་སྒྲུབ་པ་དང་ཤ་ཞེན་ཆེན་པོ་ལྷག་བསམ་རྣམ་དག་ཧ་ལས་པ་ཞིག་ད་དེ་ལས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་དཔེ་དེ་ཐུགས་ཡིད་སྨོན་རུ་མ་སོང་ཞེ་པོ་ཞིག་གནང་གི་དེ་ལུང་རིགས་ལ་དེ་དཔེ་དེ་ཡོངས་འཛིན་རིན་པོ་ཆེ་ཞབས་ཞུ་བ་དཔེ་མ་སྲིད་རེད། ཁོ་ལྷག་བསམ་རྣམ་དག་ཧ་ལས་པ་རེད། དེ་འདྲ་དེ་དཀོན་པོ་ཞེ་དྲག་རེད་ད་ཟེར་བཀའ་གནང་གི་ཡོད་ལ། མི་སུས་བལྟས་པ་ཡིན་ན་ཚང་མས་ད་ཕྱག་མཛོད་ལུང་རིགས་ལ་རང་བཞིན་གྱི་ཅིག་བླ་མ་ཞབས་ཞུ་མཁན་གྱི་ཞབས་ཕྱི་དཀོན་པོ་ཞེ་དྲག་རེད་ཟེར་ཁ་གཅིག་གྲགས་རུ་བཤད་ཀྱི་རེད། དེ་ཡིན་དུས་ཅིག་དཔེ་རུ་ཆ་བཞག་པ་ཡིན་ན་སྐྱབས་རྗེ་རིན་པོ་ཆེ་ལ་གསོལ་ཚིགས་རྒྱག་ཡ་རེད། གསོལ་ཚིགས་རྒྱག་ཡ་ཚང་མ་ལ་དེ་སྐུ་ངོ་ཁོ་རང་གི་དཔེ་དེ་དེ་གནང་གི་རེད་པ། དེ་བྱེད་དུས་སྒང་ལ་ཡང་ཅིག་ཉིན་གུང་གསོལ་ཚིགས་རེ་ཡིན་པ་ཡིན་ན་གསོལ་ཚིགས་མང་ཉུང་དེ་ཚང་མ་ལ་དེ་ཚོད་རན་པོ། ཨ་ནི་ཉིན་གུང་ཆུ་ཚོད་4་པ་ཙམ་ལ་དེ་བ་གསོལ་ཚིགས་རྒྱག་གི་རེད། གསོལ་ཚིགས་དེ་ཡིན་ན་ཞལ་དཀར་ཆུང་ཆུང་རང་མ་རེད། ཞལ་དཀར་དམར་ཁྲ་ཅིག་ཡོང་། དེའི་ནང་ལོགས་ལ་ཞལ་དཀར་གསུམ་རྒྱག་གི་རེད། ཨ་ནི་ཞལ་དཀར་གསུམ་གསོལ་མཆོད་ཚར་སོང་ན་ཞལ་དཀར་སྡུག་རྐྱང་རེད་མ་གཏོགས་སྐྱབས་རྗེ་རིན་པོ་ཆེ་ང་ད་ལྟ་དཀར་ཡོལ་གང་མང་གཏོང་གི་ཡིན་ཟེར་བཀའ་གནང་ཡོད་མ་རེད། ད་དཀར་ཡོལ་དོ་མ་གཏོགས་མེད། གསུམ་བཞེས་ཀྱི་མེད་ཟེར་ཁྱོན་བཀའ་གནང་གི་མ་རེད། ཕུལ་མཁན་གྱིས་གསུམ་ཕུལ་རྐྱང་རེད། བཞེས་མཁན་གྱིས་གསུམ་བཞེས་རྐྱང་རེད། ག་དུས་ཡིན་ནའི་ཅིག་གསོལ་ཚིགས་མང་ཉུང་དང་གསོལ་ཇ་མང་ཉུང་ཚང་མ་ལོ་དེ་ཚོད་འཛིན་དེ་ཞེ་པོ་ཞིག་སྐུའི་འཕྲོད་བསྟེན་དེ་དག་ལ་ཡང་ཞེ་པོ་ཞུ་གི་རེད་པ། ལགས་སོ། ད་ག་ནང་བཞིན་ཅིག་འཛོམས་འཛོམས་གནམ་གཤིས་ཡག་པོ་ཡོད་དུས་ད་ཞབས་ཕྱག་ཆིབས་གནང་ན་ཟེར་ཟེར་མི་ནས་ཡང་ཞབས་ཕྱག་འཁྱེར་ཡོང་ཅིག་དེ་ཅིག་འོ་རེད་སུ་བཀའ་གནང་ཅིག་ལ་འདི་ཨ་ནི་ཞབས་ཕྱག་མཆོད། ཞབས་ཕྱག་མཆོད་དུས་སྒང་ལ་ཡང་དཔེ་ཨ་ལས་སྐྱབས་རྗེ་གཟིམ་ཁྲི་སྒང་དུ་དཔེ་རྟག་པར་བཙུགས་སྐྱིལ་ཀྲུང་འདྲ་བཞུགས་རེད། ཨ་ནི་དེ་འདི་ལ་འདི་སྐུ་ངོ་ཕྱག་མཛོད་ཀྱི་ཡོད་དུས་མདུན་ད་རང་སྐྱིལ་ཀྲུང་འདྲ་ཚ་དུས་སྒང་མར་བཞུགས། ཨ་ནི་སྐྱབས་རྗེ་རིན་པོ་ཆེ་ཞབས་མར་འདུག་བཀྱག་གནང་པ་དང་དཔེ་ཞབས་ལ་ཡང་ཕུར་བུ་ཡག་ཚ་ཞིག་བཏང་། ཞབས་ཀྱི་མཐིལ་ཞིག་ད་དཔེ་ཞེ་པོ་ཕུར་བུ་བཏང་གི་རེད། ཕུར་བུ་བཏང་དེ་ནས་ཞབས་སོར་སྒྲོན། ཞབས་ཕྱག་སྒྲོན། དེ་ནས་མར་ཕྱག་འདྲེན་ཞུས། ཕྱི་ལོགས་མར་ཕེབས། འཛོམས་འཛོམས་ནས་དེ་བར་ཞལ་སྒོར་དེ་འདྲའི་ཕར་ཕེབས་ཚུར་ཕེབས་རུ་ཏོག་ཙམ་དེ་ཞུ་བ་མི་གི་ཀ་པི་ནང་ལོགས་ལ་ད་ཞབས་ཕྱག་སྒྲོན་ཅིག་ཡང་ཏོག་ཙམ་ཞོན་འཇགས། འོ་དེ་འདྲ་ཞིག་གནང་ཡོད། གང་ཅི་དཔེ་དེ་གི་ཚང་མ་ལ་སྐུའི་འཕྲོད་བསྟེན་ཐོག་ལ་ད་ཕྱག་མཛོད་ལ་ནང་བཞིན་གྱི་དཔེ་དེ་ཞེ་ས་མ་ཞུ་ན་ལྟ་རྟོག་ཞུ་མཁན་དེ་དཀོན་པོ་ཞེ་དྲག་རེད། ལགས་སོ། དེ་ནས་རིན་པོ་ཆེ་གིས་བཞུགས་སྒར་རྡ་རམ་ས་ལར་སྐྱབས་རྗེ་རིན་པོ་ཆེའི་སྐུ་མདུན་ནས་དག་ཡིག་ངག་འདོན་རྩ་འགྲེལ་ཞུ་ཡ་དང་དེ་འདྲས་ཀྱི་ཡང་དཔེ་ཁྲིད་ཁག་ཅིག་ཞུ་ཐུབ་པ་བྱུང་གནང་ཡོད་འགྲོ། འོ་རེད་རེད་རེད། ད་དེ་རིང་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱི་ཐོག་ནས་ཆོས་དོན་ལས་ཁུངས་དང་ཕྱི་ལ་གི་བཀོད་སྒྲིག་གནང་རྗེས་སྤྲུལ་པའི་སྐུ་11་དང་དགེ་བཤེས་གསུམ་བྱས་ང་ཚོའི་བླ་སྤྲུལ་དགེ་བཤེས་14་ཅིག་བསྡུ་སྐོང་གནང་བ་རེད། བསྡུ་སྐོང་གནང་དེ་ལ་ཡང་དབྱིན་ཇི་སྐད་ཡིག་བསླབ་ཡ་དང་དེ་ནས་ཅིག་ཆོས་འབྱུང་རྒྱལ་རབས་ལ་སོགས་པ་དང་དེ་ནས་ཅིག་བོད་སྔ་རབས་ད་རབས་དེ་འདྲའི་སྐོར་གསུང་བཤད་འདྲ་པོ་འདྲ་གནང་ཡ་དེ་འདྲའི་གོ་སྒྲིག་རུ་དེ་འདྲ་གནང་ཟེར་ཡ་བྱས་བྱས་གང་ཅི་དམིགས་ཡུལ་རུ་དེ་མ་འོངས་པ་ན་ཅིག་དུ་བ་ཕན་ཚུན་ད་ག་སོ་རེད། བོད་གཞུང་གི་སློབ་གྲྭ་ཁག་དེ་འདྲ་རིམ་པས་རིམ་པས་བཙུགས་ཡོང་གི་ཡོད་རེད་ལ། ཕྱི་རྒྱལ་ཁག་ལ་དེ་འདྲ་གཏོང་དགོས་ཡ་དེ་འདྲ་བྱུང་བ་ཡང་དེ་གས་དེ་དམིགས་སྒོ་རུ་བྱས་བྱས་བླ་སྤྲུལ་དགེ་བཤེས་14་པ་དེ་ལ་གསོ་སྐྱོང་གནང་བ་རེད། གསོ་སྐྱོང་གནང་རྗེས་དེ་ཞོགས་ཀ་ཆུ་ཚོད་9་པ་ནས་12་བར་དུ་ཉིན་ལྟར་རྟག་པར་ཞིག་ད་གཟའ་ཉི་མ་ལ་ཡོད་མ་རེད་མ་གཏོགས་དབྱིན་ཇིའི་སློབ་ཁྲིད་བྱེད་དགོས་རེད་པ། དེ་མིན་ཁག་ལ་ད་ཅིག་དུས་དང་དུས་གསུང་བཤད་འདྲ་མི་འདྲ་ཉན་ཡ་དེ་འདྲ་ཡོད་རེད་ལ། ནི་ཆོས་དོན་ལས་ཁུངས་ནང་ལོགས་ལ་ཚེས་25་གི་ཚོགས་བཏང་ཡ་ཅིག་དང་ཚང་མ་ཕ་གིར་འགྲོ་དགོས་རེད། དེ་ཆབས་ཅིག་དེ་ལ་ལས་རིམ་དེ་ཁོང་ཚོ་དེ་ལ་ཡ་སྐྱབས་རྗེ་རྣམ་པ་གཉིས་སྐུ་མདུན་ནས་རིག་གནས་ཁྲིད་ཡ་དང་ཨ་ནི་གསུང་ཆོས་ཞུ་ཡ་དེ་འདྲའི་གི་མང་པོ་བྱུང་སོང་། དེ་ཡིན་དུས་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མདུན་ནས་བླ་སྤྲུལ་དགེ་བཤེས་ཚང་མ་ཡོད་པ་དེ་སྙན་ངག་དེ་ཁྲིད་པ་རེད་བསམ་བྱུང་། སྙན་ངག་དེ་ཡིན་པ་ཡོད། དག་ཡིག་དེ་ཕལ་ཆེར་ང་རྐྱང་རྐྱང་ཡིན་པ་ཡོད། ཡིན་ན་གཅིག་བྱས་ན་ང་ཚོའི་ཡིད་དགའ་རིན་པོ་ཆེ་རིན་པོ་ཆེ་ང་གཉིས་ཡོད་པ་ཡིན་ན་མ་གཏོགས་བླ་སྤྲུལ་དགེ་བཤེས་གང་ཡོད་དང་མེད་ད་ང་ཡག་པོ་ཞིག་དྲན་མ་སོང་། དེ་ཡིན་དུས་དག་ཡིག་དེ་ལ་ཡང་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱིས་མཛད་བཞག་པའི་དག་ཡིག་ངག་སྒྲོན་འགྲེལ་པ་ཅིག་མཆན་འགྲེལ་ཞིག་འདུག་ཨོ་དེའི་ཐོག་ནས་ཅིག་ཁོ་ལ་ཡང་དག་ཡིག་ངག་སྒྲོན་གྱི་ཁྲིད་རྒྱུན་ཅིག་ཡོད་པ་འདྲ་འདུག་ལ། ཨོ་དེ་ཅིག་བཤད་ལུང་གི་རྒྱུན་ཁྲིད་རྒྱུན་གྱི་བཟོ་འདྲ་ཅིག་ཨོ་འདུག་སེ་གནང་སོང་། དེ་དེ་དུས་ང་ཞུས་པ་རེད། དེ་དང་དེ་བཞིན་ད་ག་སོ་སྔོན་མ་བོད་ལ་ཡང་གྲྭ་ས་བསྡད་དུས་སྒང་ལ་ཡང་ཅིག་འཛིན་གྲྭ་ད་ཕར་ཕྱིན་དང་དབུ་མ་མ་གཏོགས་བལྟས་ཚར་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཡང་རྒྱ་གར་རྡ་རམ་ས་ལ་སླེབས་ནས་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མདུན་མཛོད་ཆ་ཚང་འདུལ་བ་ཆ་ཚང་དཔེ་ཁྲིད་ཐོག་ནས་ཞུས་པ་ཡིན་ལ། ཡང་ཅིག་བཤད་ལུང་རྒྱུན་ཆེ་གྲས་དེ་འདྲ་ཐོབ་བྱས་དེ་འདྲའི་གཞུང་ཆེན་བཀའ་ཁྲིད་དེ་འདྲ་ང་མང་པོ་ཞེ་དྲག་ཐོབ་སོང་། ལགས། དེ་ནས་ད་སྐྱབས་རྗེ་རིན་པོ་ཆེ་ལ་ཡང་ཅིག་གི་ཞབས་བརྟན་གསོལ་འདེབས་དང་དེ་འདྲས་ཞུས་ཡིན་ན་ཡང་སྐྱབས་རྗེ་རིན་པོ་ཆེ་གིས་ད་ཅིག་ཕྱག་ཡིག་བྲིས་གནང་རྒྱུ་ལ་ད་དཔེ་དེ་ཅིག་ཤར་ལ་བྲིས་གནང་ཡ་ད་དེ་འདྲས་ཀྱི་ད་ཅིག་ཞེ་པོ་ཅིག་མཁྱེན་རྒྱ་ཆེན་པོ་ཡོད་འགྲོ། ཨོ་ད་ཞེ་དྲག་རེད། ད་སྐྱབས་རྗེ་རིན་པོ་ཆེ་གིས་ཅིག་ལྗགས་རྩོམ་གནང་ཡ་དེ་ལ་ཡང་ལམ་རྒྱགས་དཔེ་ཞལ་བཞེས་གནང་རྗེས་ལམ་རྒྱགས་ཁྲག་ཁྲག་ཁྲག་སེ་བྲིས་གནང་མཁན་ཅིག་ད་མ་རེད། མ་ཡིན་ནའི་ཅིག་ལྗགས་རྩོམ་གནང་བ་དེ་ཅིག་དབུ་རུ་མ་སོང་ཅིག་བཙུགས་གྲུབ་ནས་དེ་ནས་ཅིག་ལྗགས་རྩོམ་འཁྱམ་པོ་ཡོད་རེད། ལྗགས་རྩོམ་དཔེ་ཞེ་དྲག་ཏོག་ཙམ་མཁྲེགས་པོ་ཞིག་ཡོད་རེད། ཞེ་དྲག་གི་གཏིང་ཟབ་པོ་དང་གཟི་བརྗིད་ཆེན་པོ་དཔེ་ཧ་ལས་པ་ཅིག་ཡོད་རེད། རྒྱུན་དུ་ནི་དཔེ་ཕྱག་བྲིས་རེ་ཡང་སེ་གནང་ཅིག་གནང་མཁན་ཞིག་མ་རེད། ད་ལྗགས་རྩོམ་གནང་པའི་ཁ་ཐུག་ཡིན་ན་ཨ་ནི་ཅིག་བཀའ་མོལ་རེ་དེ་འདྲ་ཞེ་དྲག་ཞེ་དྲག་ཞུ་ས་མི་ཡོང་། འདུག་སེ་ང་ཚོ་ཁ་ཁ་བསྡད་དགོས་རེད་མ་གཏོགས་ཕ་གིར་ལྗགས་རྩོམ་གནང་ཡ་དེ་དགོངས་པ་བཞེས་ཞུ་བར་གནོད་ཀྱི་རེད་པ། ཨོ་དེ་ཡང་དགོངས་པ་ཞེ་དྲག་ཟབ་ཟབ་བཞེས་ཨ་ནི་ཅིག་ཧ་ལམ་མ་སོང་ན་བྲིས་མཁན་མི་གཅིག་གིས་ཆ་ཚང་གྲ་འགྲིག་ངེས་སོ་རུ་ཨོ་དེ་འདྲ་ཞིག་གནང་གི་རེད། ལགས་སོ། ཨ་ནི་སྐབས་དེ་ད་སྐྱབས་རྗེ་རིན་པོ་ཆེའི་སྐུ་མདུན་ནས་ཡང་དྲང་ངེས་ལེགས་བཤད་སྙིང་པོ་དང་མདོ་རྩ་བ་དང་གསང་འདུས་བསྐྱེད་རིམ། ཨོ་རེད། འདི་འདྲས་ཡང་ཅིག་ཞུ་ཐུབ་བྱུང་། ཨོ་རེད། ད་དེ་བཀའ་ཆོས་ཐོག་ཅིག་སྔགས་སྐོར་ཡིན་ན་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་དང་དེ་ནས་ཞུ་ཞུ་ཐུབ་པ་རྡོ་རྗེ་གདན་ལ་ཐེངས་མ་གཅིག་ངས་ད་ལྟ་གཙང་གི་གཟིགས་རྒྱབ་རུ་ཞུ་མཁན་དེ་དང་ང་གཉིས་ཅིག་རྐྱང་རྐྱང་ལ་ཡ་སྔགས་རིམ་ཆེན་མོ་གི་བཤད་ལུང་ཟླ་བ་གཅིག་རེ་བ་གཅིག་གནང་སོང་། དེ་ངས་སྙན་སེང་ཞུས་བྱས་ཙང་རྡོ་རྗེ་གདན་བྱེད་ཀྱི་ཡིན་ཟེར་བཀའ་གནང་བྱས་དེ་ཐོབ་རེད། ཨ་ནི་དེ་ནས་ད་གིན་ཞུ་ཞུ་རྡ་རམ་ས་ལ་བཞུགས་རིང་དེ་ལས་ད་དྲང་ངེས་ལེགས་བཤད་སྙིང་པོ་གི་བཤད་ལུང་དང་དེ་འདྲ་དེ་འདྲ་སོགས་ད་ཅིག་བཀའ་ཁྲིད་དང་དཔེ་ཁྲིད་སོགས་ཅིག་རིམ་པར་གང་ལ་གང་འཚམ་ཐོབ་རེད། ལགས་སོ། ཨ་ནི་དེའི་རྗེས་ལ་ད་1980་ཐམ་པ་ལོ་ལ་ཡང་སྐྱབས་རྗེ་རིན་པོ་ཆེ་ད་ལྟ་ཨི་ཊ་ལི་གི་པུ་མ་ན་ཞུ་ཡས་ཀྱི་ས་གནས་དེ་ལ་ཨ་ནི་ཅིག་ནང་པའི་གི་ཆོས་ཚོགས་ཅིག་གདན་འདྲེན་ཞུས་ནས་ཨ་ནི་ཡང་སྐབས་དེ་ལ་ཡང་འཇིགས་བྱེད་དཔའ་གཅིག་གི་བཀའ་དབང་དང་དེ་འདྲས་ཞུ་ཡས་ཀྱི་ཡང་ཅིག་དབང་ཐོབ་གནང་ཡོད་འགྲོ། ད་རེད་ལ་རེད། ད་81་ལོ་ཡིན་པ་ཡོད། ཕལ་ཆེར་ཟླ་བ་བརྒྱད་པ་ཙམ་པ་མེད་འགྲོ་བསམ་གི། དབྱར་ཁ་ཚ་བ་ཆེ་ཙམ་ཡོད་དེ་པུ་མ་ཡ་ཟེར་ནས་གྲོང་ཁྱེར་དེ་ལས་ད་ན་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས་FPMT་ཟེར་གི་རེད་པ། འོ་དེ་ཆོས་ཚོགས་དེ་གི་ཨ་ནི་ད་ཡན་ལག་པ་ཚོ་ལ་ཡུ་རོབ་ལ་ཆེ་ཤོས་དེ་རེད། ཆོས་ཚོགས་ཙམ་མ་ཡིན་པའི་དགོན་པ་བཅས་རེད། འོ་དེ་ཡང་སྐྱབས་རྗེ་གླིང་རིན་པོ་ཆེ་གདན་འདྲེན་ཞུས་རྗེས་དེ་ཡོན་ཏན་གཞིར་གྱུར་མ་གི་བཀའ་ཁྲིད་དང་དེ་ནས་འཇིགས་བྱེད་བཀའ་དབང་དང་འཇིགས་བྱེད་བཀའ་ཁྲིད་བྱས་ཨ་འདུག་སེ་གནང་སོང་། དེ་ཡིན་དུས་ད་ཉིན་གུང་ཡོལ་ནས་མ་གཏོགས་ཞོགས་ཀས་ལ་གསུང་ཆོས་ཡོད་མ་རེད་པ། ཉིན་གུང་ཡོལ་ནས་ཅིག་ཆུ་ཚོད་ད་ཡག་པོ་ཞིག་གས་དྲན་མ་སོང་། དེ་དེའི་ནང་དེ་ནས་དགོང་དག་བཀའ་ཁྲིད་གྲུབ་སོང་ན་མི་སྒེར་ཅིག་ཡང་བཀའ་པོད་ཆུང་ཆུང་དེ་ཞུ་དོན་འཇགས་བྱས་པའི་ཐུགས་སྤྲོ་སྣང་རུ་ཞེ་དྲག་གནང་བྱས་ཡང་བྱིན་འགྲོས་མི་འགྲོ་ཅིག་སྔ་འགྱུར་ནང་བཞིན་ཞུ་དོན་འཇགས་བྱས་དེ་དུས་ཡོད་ན་སྐལ་བ་བཟང་པོ་ཞེ་དྲག་ཅིག་ད་ཡིན་ན་དེ་སྐལ་བ་བཟང་པོ་དེ་དཔེ་དེ་སྐལ་བ་བཟང་པོ་མཐའ་མ་རུ་ཆགས་འདུག་པ། དེ་ངས་དེ་དུས་སྐྱབས་རྗེ་གླིང་རིན་པོ་ཆེ་མཇལ་བའི་མཐའ་མ་རེད་ལ་བཀའ་ཆོས་ཞུ་བའི་མཐའ་མ་དེ་དུས་འཁེལ་ཤག་ལགས་སོ། ཨ་ནི་སྐབས་དེ་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་མཆོག་གིས་ད་སྐབས་དེ་སྐྱབས་རྗེ་རིན་པོ་ཆེ་དགའ་ལྡན་ཁྲི་པའི་མཚན་གནས་ཡོད་ཙང་ཡང་གདན་ས་ཁག་ལ་གནང་ཡག་གི་ཕྱག་བྲིས་ཤིག་ཡང་རིན་པོ་ཆེ་ལ་ཅིག་བྲིས་གནང་དགོས་པའི་སྐོར་བཀའ་གནང་ཡོད་པ་འདྲ། དེ་ག་འདྲ་རེད་ཞེ་ན། ལགས་རེད་རེད། ད་དེ་ནང་དོན་རུ་ད་ངས་དེ་དུས་ག་རེ་ཡིན་ན་མིན་ད་ཡག་པོ་ཞིག་གི་དྲན་མ་སོང་། དེ་ནི་ཅིག་གང་ཅི་སྐྱབས་རྗེ་གླིང་རིན་པོ་ཆེ་ཁྲི་ལ་ཕེབས་ནས་ཨ་ནི་ཅིག་གདན་ས་ཁག་ལ་ད་ཅིག་བསླབ་པ་སློབ་གཉེར་དེ་གའི་ཚང་མ་ལ་དེ་འཐུས་ཤོར་མ་འགྲོ་བ་ཞིག་དང་བཤད་སྒྲུབ་འཆད་ཉན་དེ་ཡག་པོ་དགོས་ཡ་དང་ཅིག་དེ་འདྲས་ཀྱི་ཐོག་ལ་ནམ་རྒྱུན་སྐྱབས་རྗེ་རིན་པོ་ཆེ་ཁོ་རང་རང་གི་ཅིག་ཐུགས་ལ་དགོངས་པ་བཞེས་བསྡད་པ་ཞིག་ཡོད་རེད་པ། དེ་གའི་དེ་ཅིག་མར་ཅིག་ཞེ་ས་མ་ཞུས་ན་གསལ་བསྒྲགས་རུ་གནང་ཡ་གི་དགོངས་བཞེད་རུ་ཅིག་འདུག་དེ་འདྲ་ཡིན་དུས་ཅིག་ཉི་མ་གཅིག་ཨ་ནི་ཆེ་མ་གདན་ས་ཁག་དེ་གའི་དེ་ཕྱག་བྲིས་གནང་དགོས་འདུག་དེ་ཟིན་བྲིས་རྒྱབ་ཤོག་ཅིག་འདུག་བཀའ་གནང་གི་དེ་དང་ཨ་ནི་དེ་ག་རེ་བྲིས་དགོས་རེད་ཞུས་ཡོད་མིན་ད་དེ་རིན་པོ་ཆེ་ཁྱེད་རང་མཁྱེན་གྱི་རེད་པ། དེ་ངས་ནམ་རྒྱུན་བསམ་བློ་ག་རེ་བཏང་གི་ཡོད་མཁྱེན་གྱི་རེད་པ། དེ་མ་གཏོགས་དམིགས་བསལ་བཀའ་གནང་མ་སོང་། ཨ་ནི་ཡིན་ནའི་ངས་ཟིན་བྲིས་རེ་མ་སོང་ང་ཅིག་མར་རྒྱབ་བྱས་སྤྱན་འབུལ་ཞུས་པའི་ཐུགས་མཉེས་པར་གནང་སོང་། གཞུག་མ་དེ་དམིགས་བསལ་དེ་བཀའ་ཆོས་རུ་བྱུང་མ་ཡིན་ན་མིན་ན་ད་དེ་ཡི་གེ་དྲན་གྱི་མི་འདུག་གང་བྱས་ནི་ཁོ་གཙག་ཤུ་རྒྱབ་ཅིག་བྱས་བྱས་དེ་དུས་ནི་ཊའིཔ་རའི་ཊར་ཟེར་ཡ་དང་ཀམ་པིའུ་ཊར་ག་པར་ཡོད་ག་པར་ཡོད་ཡ་མ་རེད་པ། ལག་པས་བྲིས་རེད་པ། ཨོ་དེ་གཙག་ཤུ་རྒྱབ་ཅིག་ཕར་ཕུལ། དེ་ནས་དེ་སྐྱབས་རྗེ་ཕར་བཏང་གནང་ཅིག་ཨོ་འདི་འདྲ་ཞིག་གནང་བ་རེད། དེ་ག་རང་རེད། ལགས་སོ། ཨ་ནི་ད་ཅིག་དུས་ཚོད་ཀྱི་རྐྱེན་གྱིས་དེ་རིང་ང་ཚོས་གནས་འདྲི་ཞུ་ཡ་དེ་མཚམས་འདིར་བཞག་ཡིན། ཨ་ནི་འཇར་མན་ནང་བཞུགས་པའི་བྲག་གཡབ་སྐྱབས་མགོན་རིན་པོ་ཆེ་མཆོག་ནས་ཨ་ནི་ད་རེས་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་ཐོག་གོང་མ་མཆོག་དང་ཨ་ནི་རྣམ་པ་གཉིས་བར་ཐུག་འཕྲད་ག་འདྲས་བྱུང་མེད་སྐོར་ལ་ང་ཚོ་ཞལ་པར་ཐོག་ནས་གནས་འདྲི་ཞུ་ཡས་ཀྱི་དུས་ཚོད་བཏོན་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། ལགས་སོ། ཐུགས་རྗེ་གནང་། ངས་དུས་སྐལ་མོ་ཞུ་ཡ་བྱུང་བར་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་། བུ་ཆུང་ང་རང་ཡོང་ཡོང་ལྷ་སའི་ཕྱོགས་ནས་ཡོང་ཡོད། གནས་ཆེན་གཙུག་ལག་ཁང་གི་ཕྱོགས་བཅས་ནས་ཡོང་ཡོད།